This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཞིས་བྱེས་བོད་རིགས་སྤུན་ཟླ་རླུང་འཕྲིན་ཉན་མཁན་རྣམ་པ་སྐུ་ཁམས་བཟང་། ང་རྡོ་རྗེ་དགྲ་འདུལ་ཡིན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནང་དེ་རིང་ཁ་བའི་བྲོ་ར་གི་ལེ་ཚན་ནང་། ལྷ་སའི་གཙུག་ལག་ཁང་གི་མེ་སྐྱོན་སྐོར་ཕྱི་ཕྱོགས་ནས་གནས་ཚུལ་ཇི་ཙམ་ཤེས་རྟོགས་ཡོད་མེད་དང་། རྒྱ་ནག་གཞུང་གིས་གནས་ཚུལ་སྦས་སྐུང་བྱེད་ཀྱི་ཡོད་མེད་ཀྱི་སྐོར་གླེང་རྒྱུ་ཡིན། ཁ་བའི་བྲོ་ར། རྣམ་པ་ཚོ་ཁ་བའི་བྲོ་ར་ཞེས་པའི་བདུན་རེ་གི་ཁམས་སྐད་ཀྱི་ལེ་ཚན་འདི་ནི་བོད་དང་འབྲེལ་བའི་གནད་དོན་སྣ་ཚོགས་ཐོག་བགྲོ་གླེང་བྱེད་ས་གི་ལས་དོན་ཞིག་ཡིན། ལེ་ཚན་འདི་ནི་ཁམས་སྐད་སྡེ་ཚན་གྱི་རྩོམ་སྒྲིག་འགན་འཛིན་རྡོ་རྗེ་དགྲ་འདུལ་ལགས་ཀྱིས་གཙོ་སྐྱོང་གནང་ཞིང་། བོད་ནང་གི་རེས་གཟའ་ལྷག་པ་གི་ཕྱི་དྲོ་གི་ཆུ་ཚོད་2་དང་དགོང་མོ་གི་ཆུ་ཚོད་7་པ་ཐོག་རྒྱང་སྲིང་ཞུ་གི་ཡོད་ལྟར། རྒྱ་ཆེ་བོ་གི་རླུང་འཕྲིན་གསན་པ་རྣམ་པ་ཚོ་དེ་ལྟར་བཞིན་དགོངས་འཇགས་ཡོང་བ་ཞུ། གོང་ལ་ངོ་སྤྲོད་ཞུས་པ་ལྟར་དེ་རིང་ཁ་བའི་བྲོ་ར་གི་ལེ་ཚན་འདིའི་ནང་ལ་ལྷ་སའི་གཙུག་ལག་ཁང་གི་མེ་སྐྱོན་གྱི་སྐོར་ལ་ཕྱི་ཕྱོགས་ནས་ད་གནས་ཚུལ་ཇི་ཙམ་ཤེས་རྟོགས་བྱུང་ཡོད་མེད་དང་། རྒྱ་ནག་གཞུང་གིས་གནས་ཚུལ་སྦས་སྐུང་བྱེད་ཀྱི་ཡོད་མེད་ཀྱི་སྐོར་ལ་གླེང་རྒྱུ་ཡིན། གནད་དོན་དེའི་ཐོག་ལ་དབྱེ་ཞིབ་བྱེད་མཁན་ཁོ་ལོམ་བི་ཡ་གཙུག་ལག་སློབ་གྲྭ་ཆེན་མོའི་བོད་དོན་ཉམས་ཞིབ་པ་རོ་བི་བྷར་ནེޓ་ལགས་དང་། ཨ་རིའི་ཝི་ཇི་ནི་ཡ་གཙུག་ལག་སློབ་གྲྭ་ཆེན་མོའི་དགེ་རྒན་དང་བོད་དོན་ཉམས་ཞིབ་པ་བསྟན་འཛིན་ཐོས་བསམ་ལགས་རྣམ་པ་གཉིས་ཡིན། རྣམ་པ་གཉིས་ང་ཚོ་དེ་རིང་ལས་རིམ་ནང་ཕེབས་པར་ཐུགས་རྗེ་ཆེ། ཐུགས་རྗེ་གནང་། ཐུགས་རྗེ་ཆེ། དེ་དང་མཉམ་དུ་ལ་དེ་རིང་ང་ཚོའི་རོ་བི་ལ་སྐད་སྒྱུར་བྱེད་མཁན་ཡང་ང་ཚོའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་སྐལ་ལྡན་བློ་གྲོས་ལགས་ང་ཚོའི་དེ་སྒྲ་འཇུག་ཁང་དུ་མཉམ་ཞུགས་ཡོད། སྐལ་ལྡན་ལགས་དེ་རིང་ཕེབས་པར་བཀའ་དྲིན་ཆེ། ཐུགས་རྗེ་གནང་། ད་གོང་ལ་ལྷ་ས་གཙུག་ལག་ཁང་ལ་མེ་སྐྱོན་གྱི་གནས་ཚུལ་འདི་སྐོར་ལ་ད་གནས་ཚུལ་མང་པོ་ཅིག་ཐོན་ཚར་རེད། ད་ངེད་ཀྱི་རྒྱབ་ལྗོངས་ཀྱི་གནས་ཚུལ་མང་པོ་ཅིག་ཞུ་མི་དགོས་པའི་ཐོག་ནས། ད་ཉེ་བའི་རང་ལྷ་ས་གཙུག་ལག་ཁང་གི་གནས་ཚུལ་སྐོར་ལ་ཡང་འགའ་ཤས་ཀྱིས་ག་རེ་བཤད་ཀྱི་ཡོད་མེད་ཀྱི་དང་པོ་ཅིག་སྔོན་ལ་འདི་ཅིག་བཏང་བྱས་ནས། ཨ་ནི་རྣམ་པ་གཉིས་ཀྱིས་ད་ལྟ་བར་དུ་ཤེས་རྟོགས་ག་རེ་ཡོང་མིན་གྱི་སྐོར་ལ་དེ་ཐོག་ལ་ལན་འདེབས་ཅིག་གནང་རོགས་ཞེས་ཞུ་གི་ཡིན། མེ་ད་ག་ར་བ་ཅིག་གི་སྒང་ལ་དེ་འདྲས་ཅིག་ཤོར་དུ་འདུག་དེ་འདྲས་ཅིག་འབར་ཆགས་ནས་པའི་ཅིག་རྒྱབ་ཡིག་ཅིག་དང་མར་ཟག་འགྲོ་ཡ་དེ་འདྲས། ཨ་ནི་མི་ཅིག་ཚུར་འཐེན་རྒྱུ་ཅིག་གི་བརྙན་འཕྲིན་ཅིག་འདུག་དེ་ཡང་ད་ཧ་ལས་པ་རེད། ཨ་ནི་ཤུགས་ཆེན་པོ་ཞིག་ཤོར་འདུག་ཨ་ནི་དེའི་སྐབས་ལ་ཡ་ཨ་ནི་ཅིག་མེ་མགྱོགས་པོ་མགྱོགས་པོ་བསད་ག་མ་ཡོང་ཡ་རྒྱུ་མཚན་ག་རེ་ཡིན་ན། དྲི་བ་ཅིག་དེ་རེད་ཤག་ད་དུས་ཆོས་ཟེར་ན་མི་འདུག་གཞུང་གི་ད་ལྟ་བར་དུ་ང་ཚོ་སྣང་དག་མེད་ཟེར་ཡ་དེ་ཨ་ནི་རྩ་བ་ཉིད་ནས་དེ་ལ་ཡིད་ཆེས་ཡག་ཁོ་རང་མི་འདུག་གང་ཡིན་ཟེར་ན་ལྷ་ལྡན་གཙུག་ལག་ཁང་གི་གཞི་རྩའི་བདག་དབང་ཚང་མ་བོད་རང་སྐྱོང་ལྗོངས་ལ་ཡོད་ཀྱང་། དཀའ་ངལ་འཕྲད་པའི་སྐབས་དུས་ཐོག་མེ་གསོད་རུ་ཁག་མ་འབྱོར་བ་སོགས་ཀྱི་གནས་ཚུལ་ཐོས་པའི་སྐབས་བློ་ཕམ་གྱི་རང་བཞིན་རེད། དེ་འདྲ་སོང་ཙང་འབྱུང་འགྱུར་མེ་སྐྱོན་སྔོན་འགོག་གི་ལས་དོན་གྱི་ཐད་ཐེངས་འདིའི་བྱུང་རྐྱེན་ནས་བསླབ་བྱ་བླངས་ཏེ་གཞུང་དང་དགོན་པ་མི་དམངས་ཐུན་མོང་ནས་འགན་འཁུར་ལེན་རྒྱུ་དེ་ཤིན་ཏུ་གལ་འགངས་ཆེན་པོ་འདུག་ཅེས་འགྲེལ་བརྗོད་གནང་བྱུང་། ང་ཚོ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ར་ག་ཚེ་རིང་ཕུན་ཚོགས་ལགས་ཀྱིས་ད་ལྟ་སུད་སི་ན་བཞུགས་པའི་ལྷ་ས་གཙུག་ལག་ཁང་ནང་ལོགས་ལ་ད་ལོ་16་ཙམ་གྱི་རིང་སྐུ་གཉེར་གནང་མྱོང་བའི་གི་ཉམས་མྱོང་ཡོད་པའི་གི་མི་སྣ་གཅིག་ལ་བཅར་འདྲི་བྱས་པའི་སྐབས་སུ། ད་ཁོ་རང་གིས་ཅིག་ཕྱི་ཕྱོགས་ནས་གནས་ཚུལ་ག་རེ་ཐོན་པ་དེ་ཚོ་ལ་དབྱེ་ཞིབ་བྱས་ནས་ཁོང་གིས་མཐའ་སྡོམ་འདྲ་པོ་ཅིག་ག་རེ་བརྗོད་འདུག་ཟེར་ན། ད་ལྟ་ཇོ་བོ་ཁང་གི་ད་ལྟ་ཅིག་ཇོ་ཁང་གི་སྐུ་གཉེར་ལ་ཅིག་གནོད་སྐྱོན་ཐེབས་ཡོད་པ་100%་ཐམ་པ་རེད་ཟེར་ནས་ཁོ་རང་གིས་སྡོམ་དེ་འདྲ་ཅིག་བརྒྱབ་ཤག་ཨ་ནི་དེ་གི་སྒྲ་དེ་ངས་མར་མཇུག་ལ་ཅིག་བཏང་གི་ཡིན། སྔོན་ལ་འདི་ཅིག་བཏང་བཞག་ན་འགྲིག་གི་འདུག་དང་པོ་ཅིག་བཏང་བཞག་ཞིག་དང་། མི་མང་གི་སྦྱིན་བདག་ཚོ་ནས་བཞག་མཁན་དེ་འདྲ་བྱུང་བ་རེད། ཡང་དགོན་པ་རང་ལ་ཡང་མི་ཕུལ་མགྱོགས་ཀྱི་ད་དེ་གའི་གང་གོ་ལོ་བྱས་ནས་བྲིས་པའི་དཔེ་ཆ་རེད། ཨ་ནི་གསེར་བྱུ་རུ་དངུལ་དེ་འདྲས་བྱས་ནས་ཨ་ནི་དཔེ་ཡག་ག་ལེ་ག་ལེ་ག་ལེ་བྱས་ནས་ད་ལྟ་གཙུག་ལག་ཁང་ལ་ཡ་ད་སྔ་མོ་ནང་བཞིན་ཡོད་པ་རེད་ཅེས། མ་ཚང་པ་མེད་པ་རེད་ཅེས་བཞག་རྒྱུ་ཡོད་རེད། དེ་ཡིན་ན་ཡང་ད་སྔར་ནང་བཞིན་གྱི་བྱིན་རླབས་རྩ་ཆེན་པོ་སྔར་བླ་མ་སྐྱེས་ཆེན་དམ་པ་ད་མང་པོ་ཅིག་གིས་ཨ་ནི་རབ་གནས་འཕོ་འགྱུར་གྱི་དེ་འདྲས་ནི་ཡོད་མ་རེད་བ། ད་མང་ཆེ་གལ་ཆེན་པོ་རེད། ད་ཆོས་བཞིན་ནོར་བུ་དེ་སྐུ་རང་ད་ལྟ་དེ་བྱིན་ཆེན་བཞུགས་དེ་མ་གཏོགས་ཅིག་དེ་གི་ད་ལྟའི་དབུ་རྒྱན་དེ་གའི་ད་ཐུགས་རྒྱན་དེ་གའི་ནི་ད་བའི་བོར་བརླག་ཕྱིན་ཞེས་དེ་འདྲས་བྱུང་བ་རེད། རིག་གནས་གསར་བརྗེ་ཆེན་པོའི་སྐབས་སུ་ལྷ་ལྡན་གཙུག་ལག་ཁང་ལ་སེམས་ཀྱིས་མི་བཟོད་པའི་ཉམས་ཆག་ཕྱིན་ཡོད་ཀྱང་། བསྟན་པའི་མེ་རོ་རྨང་ནས་གསོས་ཏེ་ལྷ་ལྡན་གཙུག་ལག་ཁང་ཞེས་བརྗོད་དུས་བོད་མི་ཡོངས་ཀྱི་སེམས་ཀྱི་འཇོག་ས་དང་ཕྱག་མཆོད་འབུལ་ཞུ་ཡུལ་གྱི་ལྟེ་གནས་ཁང་ཞིག་རེད། ལྟེ་གནས་ཁང་དེར་མེ་སྐྱོན་བྱུང་བའི་གནས་ཚུལ་ཐོས་སྐབས་དངངས་སྐྲག་བྱུང་བ་ཙམ་དུ་མ་ཟད། ཞིབ་ཏུ་ལྟ་སྐབས་དབུ་རྩེ་རྒྱ་ཕིབས་བར་དུ་མེ་འབར་འདུག་ཅེས་ཁོང་གིས། འདི་སོང་ཙང་ད་གང་ལྟར་གཙུག་ལག་ཁང་གི་ཐོག་ཁ་ལ་ཡ་ཐོག་ཚད་བཞི་ཐོག་བྱས་པ་བྱས། དེའི་སྒང་ལ་ཡ་ད་ཕྱོགས་བཞི་ལ་རྒྱ་ཕིབས་བཞི་རེད་བ་ལ། དང་པོ་ནུབ་ངོས་ཀྱི་དང་པོ་དེ་སྲོང་བཙན་སྒམ་པོ་ཐོག་ཚད་གཉིས་ཐོག་ལ་བྱས་པ་དེའི་གི་དབུ་གདུགས་ཀྱི་ཨ་ནི་རྒྱ་ཕིབས་དེ་བྱས། དེ་ནས་དེ་ཚོ་དེ་ཨ་ནི་ཐུགས་རྗེ་ཆེན་པོ་རང་བྱུང་ལྔ་ལྡན་གྱི་རྒྱ་ཕིབས་དེ་བྱས། ཞོ་འདུག་སེ་བྱས་དུ་མ་གསུང་ཆོས་རང་ངོས་ལ་བྱེད་མགྱོགས་ཀྱི་རྒྱ་ཕིབས་ཅིག་འདུག་ཨ། འོ་འདི་ཨ་ནི་ང་ཚོ་སྨོན་ལམ་ཆེན་མོ་བྱམས་པ་རྟེན་འབྲེལ་ཞུ་ཡག་གི་བྱམས་པ་དེ་ཨ་ནི་དབུ་གདུགས་རྒྱ་ཕིབས་དེ་རེད། དེ་འདྲ་སོང་ཙང་རྒྱ་ཕིབས་བཞི་ཡོད་པའི་ནང་ནས་ད་ཇོ་རིན་པོ་ཆེ་གི་རྒྱ་ཕིབས་དེ་ཤར་གྱི་ཨ་ནི་རྒྱབ་ཀྱི་དེ་མེ་ཤོར་འགྲོ་ཡག་དེ་ཨ་ནི་ཇོ་ཡིད་བཞིན་ནོར་བུ་རྒྱ་ཕིབས་དེ་ད་ག་རང་རེད་ཤག་རྒྱ་ཕིབས་ལ་མེ་འབར་བའི་མི་ཚད་ལྷ་མོའི་མགོན་ཁང་དང་རྟེན་གྱི་གཙོ་བོ་བོད་མི་རང་གི་སྙིང་ནོར་ཇོ་བོ་རིན་པོ་ཆེ་གི་སྐུའི་གཡས་གཡོན་དུའང་མེ་སྐྱོན་ཉམས་ཆག་བྱུང་བའི་རྣམ་པ་གསལ་པོ་འདུག་ཅེས་ཁོང་གིས། དེ་འདྲས་བྱས་ནས་ཨ་ནི་ཚེས་པ་3་གྱི་ཞོགས་ཀས་ཨ་ནི་མཆོད་མཇལ་ཞིག་བཏང་འདུག་ག་ལ། མི་མང་མཆོད་མཇལ་བཏང་པ་དང་དུས་གཅིག་ལ་ཡང་ཇོ་རིན་པོ་ཆེ་སྐུ་ལུས་ཀྱི་ཞལ་ཟས་ཅིག་ཕུལ་གྱི་འདུག་ག་ཞལ་ཟས་དེ་ཕུལ་དུས་མ་ལ་ཇོ་གི་རྒྱབ་ལོགས་ལ་རྒྱབ་ཡོལ་སེར་པོ་ཅིག་དང་ཨ་ནི་ཁ་སང་གཟའ་གནམ་གང་དང་ཚེས་པ་1་གི་ཇོ་རིན་པོ་ཆེ་ལ་འོས་པའི་དབུ་རྒྱན་གསར་པ་ཅིག་རེད་བ། ད་ཉིན་ད་ལོ་ཕུལ་འགྱོ་ཅིག་དེ་ཕར་ཅིག་པོ་ཅིག་ཨ་ནི་ཚུར་རྙིང་པ་དེ་བརྗེ་པོ་རང་རང་འཇགས་རྒྱབ་བཞག་འགྱོ་དེ་ལ་བལྟས་པས་ན་ཇོ་སྐུ་མདུན་ལ་ཡ་ཨ་ནི་གནས་ཚུལ་འཕྲད་པ་དང་སྐྱོན་བྱུང་བ་མེད། སྐྱོན་བྱུང་བ་དེ་100%་རེད་ཤག་ལ། ཁོ་རང་གིས་ཟེར་ན་ད་དབྱེ་ཞིབ་མང་པོ་ཅིག་བྱས་ཞིབ་ཚགས་པོ་ཞེ་པོ་ཅིག་འགྲེལ་བཤད་ཅིག་བརྒྱབ་བྱས་ནས་མཐའ་མ་མཐའ་མ་100%་ཅིག་མེ་སྐྱོན་ཤོར་ཡོད་ས་རེད་བསམ་བསམ་གི་ཁོ་རང་གིས་ད་ཅིག་བསམ་ཚུལ་དེ་འདྲ་ཅིག་བརྗོད་ཡོད་རེད། སྤྱི་ཚོགས་ཀྱི་བརྒྱུད་ལམ་ནང་ལ་རེད། ཨ་ནི་ང་ཚོ་གི་ཧ་གོ་ཡ་དང་ད་ད་ལྟ་མང་པོ་ཅིག་གིས་ཇོ་བོ་སྐོར་ལ་མེ་ཤོར་ཡོད་མ་རེད་ཟེར་ཡ་གི་ད་དེ་གནས་ཚུལ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། རོ་བི་བྷར་ནེཊ་དྲི་བ་དང་པོ་དེ་ཡིན། ཁྱེད་ཀྱིས་གཟིགས་པ་ཡིན་ན་ད་ཅིག་ཁྱེད་རང་གི་གནས་ཚུལ་ཤེས་རྟོགས་དེ་འདྲ་གི་བརྒྱུད་བྱས་ནས་ད་ཇོ་བོ་སྐོར་ལ་མེ་ཤོར་ཡོད་པ་དེ་ད་ཤེས་ཐུབ་ཡ་འདྲ་བོ་ཅིག་རེད་པས། Well, thank you for your questions and thank you for asking me and inviting me here. So, I'm very pleased to be asked and to join this. But I think firstly, to just talk about the problem of how did the fire begin and how was it handled. Like everything else, we don't know enough detail yet to say very much at all about the initial stages of the fire. It's certainly very surprising that the fire wasn't dealt with immediately, because we know from the Chinese government's report to UNESCO in 2017, last year, that they say they have 24-hour security and fire prevention people on site in the Jokhang, also in the Tsephodrang and the Norbulingka. So they should have been able to discover this quickly. We also, we don't know for sure, but we have seen the internal. དང་པོ་དེ་ང་དེ་ལས་རིམ་དེ་ལ་ཡ་ཨ་ནི་མགྲོན་འབོད་གནང་བ་ཐུགས་རྗེ་ཆེ། ད་དེ་མེ་སྐྱོན་དེ་སྐོར་ལ་ཞུས་པ་ཡིན་ན་ད་དེ་ཁོ་ལན་མ་ཐེབས་པའི་དྲི་བ་མང་པོ་ཅིག་ཡོད་རེད། འདི་མེ་ག་འདྲས་འགོ་བཙུགས་པ་རེད། ཨ་ནི་མེ་བསད་ཡག་ལ་ཡ་གདོང་ལེན་ག་འདྲས་བྱས་འདུག་འདི་གས་ཚང་མ་ད་ད་ལྟ་གནས་ཚུལ་ཅིག་ཆ་ཚང་ཡག་པོ་ཅིག་ཤེས་རྟོགས་ཡོད་མ་རེད། ཨ་ནི་དཔེར་ན་2017་ལོ་ལ་ཡ་རྒྱ་ནག་གཞུང་གིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ལྟ་ད་ཅིག་གི་གནའ་བོའི་རིག་གནས་གཅེས་སྲུང་ཁང་ཁོང་ཚོ་ལ་ཡ་ཨ་ནི་ཡི་གེ་ཞིག་སྤྲད་ཡོད་རེད། ཡི་གེ་དེ་ལ་ཡ་ག་རེ་ཡི་གེ་འདི་ནང་ལ་ག་རེ་ལབ་ཡོད་རེད་ཟེར་ན། ཨ་ནི་ལྷ་ས་ཇོ་ཁང་དང་ཨ་ནི་ཕོ་བྲང་པོ་ཏ་ལ་དང་ནང་བཞིན་ནོར་བུ་གླིང་ག་འདི་གས་ཚང་མ་ལ་ཡ་ཆུ་ཚོད་24་རིང་ལ་ཡ་ཨ་ནི་ཅིག་གི་ལྟ་རྟོག་བྱེད་མཁན་དང་ཨ་ནི་མེ་གསོད་རུ་ཁག་ཡོད་པ་ཡིན་ཟེར་བཤད་ཡོད་རེད། འདི་དང་ཕྱོགས་མཚུངས་ཨ་ནི་ད་ལྟ་རྒྱ་ནག་གི་སྤྱི་བདེ་ལས་ཁུངས་ཀྱི་ཨ་ནི་ཡིག་ཆ་ཨང་30་ཟེར་2018་ལོའི་ཡིག་ཆ་ཨང་30་ཟེར་གྱི་ད་ཐོག་མར་ཡིག་ཆ་དེ་ངོ་མ་ཡིན་མེད་ཀྱི་གནས་ཚུལ་བྱུང་བར་ད་ཡིག་ཆ་ངོ་མ་ཡིན་པ་གསལ་པོ་ཆགས་ཡོད་རེད། འདིའི་ནང་ལོགས་ལ་ཡ་ཨ་ནི་མེ་སྐྱོན་འདི་ཆུ་ཚོད་གང་ལྟར་ལྷ་སའི་དུས་ཚོད་ཀྱི་དགོང་དག་གི་ཆུ་ཚོད་7་པ་ཡོལ་ནས་ཨ་ནི་སྐར་མ་6་ཙམ་བྱུང་རེད་ཟེར་བྱས་བཤད་ཡོད་རེད། འདི་དངོས་ཡོད་གནས་ཚུལ་དང་ཕར་བསྡུར་ཡོང་དུས་ཙམ་པ་དངོས་གནས་མེ་སྐྱོན་བྱུང་བའི་ཨ་ནི་དུས་ཚོད་སྐར་མ་25འི་རྗེས་ལ་མ་གཏོགས་ལབ་ཡོད་མ་རེད། ག་རེ་བྱས་ནས་འདི་དུས་ཚོད་དེ་ལ་ཁྱད་པར་ཅིག་ཕྱིན་ཡོད་རེད། དངོས་ཡོད་གནས་ཚུལ་དེ་དང་ཨ་ནི་རྒྱ་ནག་སྤྱི་བདེ་ལས་ཁུངས་ཀྱི་ཡི་གེ་དེ་གཉིས་བར་ལ་ཡ་ཨ་ནི་ཁྱད་པར་ཆགས་དགོས་དེ་ག་རེ་རེད། ཅིག་དུས་ཚོད་འདི་ག་ཅིག་རིང་ག་ལ་ཡ་ཨ་ནི་ད་ལྟ་དེ་ཇོ་ཁང་གི་འཁྲིས་ལ་ཡོད་པའི་ཨ་ནི་ད་ལྟ་མེ་གསོད་རུ་ཁག་དེ་ཚོས་ཨ་ནི་ལྷ་ས་སྤྱི་བདེ་ལས་ཁུངས་དང་ཨ་ནི་མེ་གསོད་རུ་ཁག་ལ་ཡ་ག་རེ་བྱས་ནས་ལན་དེ་སྤྲད་ཐུབ་ཡོད་དུས་ཐོག་ལན་ག་རེ་བྱས་ནས་སྤྲད་ཐུབ་ཡོད་མ་རེད། གཅིག་བྱས་ན་དེ་མེ་སྐྱོན་བྱུང་ས་དེ་ནང་ལོགས་ལ་ཡིན་ཙང་ཨ་ནི་ཕྱི་ལོགས་ལ་མ་བཤད་པ་དེ་འདྲ་ཡིན་སྲིད་ཀྱི་རེད། གང་ལྟར་ཕྱོགས་མང་པོ་ཅིག་གིས་ད་ལྟ་གནས་ཚུལ་གསལ་པོ་མང་པོ་གནས་ཚུལ་གསལ་པོ་མ་ཆགས་པ་བྱས་བྱས་ད་འདུག་སེ་བསྡད་ཡོད་རེད། བྱས་ཙང་དོགས་པ་བྱེད་དགོས་ཡ་མང་པོ་ཅིག་ཡོད་རེད། ལགས་ ལགས་སོ། ད་རོ་བིན་བྷར་ནེཊ་གིས་སྡོམ་གཅིག་བརྒྱབ་པ་ཡིན་ན་ཅིག་རྒྱ་ནག་གཞུང་ངོས་ནས་ཕྱོགས་གང་ས་ནས་ཅིག་འཐུས་ཤོར་ཕྱིན་ཡོད་པའི་གི་རྣམ་པ་འདྲ་བོ་ཅིག་མང་པོ་ཅིག་སྟོན་གྱི་འདུག་ཁོང་གིས་ད་ཅིག་གཙོ་བོ་དེ་འདྲ་ཅིག་རེད་དེ་འདུག་ད་ལྟ་བསྟན་འཛིན་ཐོས་བསམ་ལགས། ཁྱེད་ཀྱིས་ད་ཅིག་གནས་ཚུལ་རྒྱུས་ལོན་གྱི་ཐོག་ནས་དབྱེ་ཞིབ་བྱས་པ་ཡིན་ན་ཅིག་དགོངས་ཚུལ་འདྲ་བོ་ཞིག་ག་རེ་འདུག་ད་ལྟ་དེ་ཇོ་བོ་ལ་ད་ཅིག་མེ་སྐྱོན་ཐེབས་ཡོད་རེད་དང་ཐེབས་ཡོད་མ་རེད། ད་ཅིག་གནད་དོན་དབྱེ་ཞིབ་བྱས་པ་ཡིན་ན་ཁྱེད་ཀྱི་ངོས་ནས་ག་རེ་ཤེས་ཐུབ་ཡ་རེད། ཨོ་ལགས་སོ། རེད། དང་པོ་ང་ད་དེ་གི་ལེ་ཚན་འདི་ལ་སྐད་བཏང་བ་ཐུགས་རྗེ་གནང་། ད་བོད་ཀྱི་ཕྱོགས་དེ་ནས་ཚུར་རེད། ཨ་ནི་དེ་ནས་མང་ཚོགས་ཀྱི་ཨ་ནི་བ་ཚོ་པར་དང་དེ་དྲ་ལམ་གྱི་ཚང་མ་བལྟས་པ་དེ་ཆ་འཇོག་མ་བྱས་པ་བྱས་ང་ཚོ་ད་ལྟ་རྒྱ་ནག་རང་གི་ཨ་ནི་གཞུང་འབྲེལ་གྱི་གསལ་བསྒྲགས་ཡིག་ཆ་དེ་སྒང་ལ་བལྟས་པ་ཡིན་ན། འོ་ད་ཇོ་བོ་གི་སྐུ་ལ་ནི་དངོས་སུ་སྐྱོན་ཤོར་ཡོད་མེད་ད་ཁོང་གསལ་བོ་ཤེས་ཀྱི་མི་འདུག་ད་ཡིན་ནའི་གང་ལྟར་ད་ལྟ་འདི་རྒྱ་ཡིག་གི་སྒང་བལྟས་པ་ཡིན་ན་དེ་ཁོ་ད་འདི་གཙོ་ཆེ་འདི་ད་ལྟ་འདི་ཀོ་ཚོ་གི་འདི་ཚིག་ལ་འདི་ལྷ་ཁང་གཙོ་བོ་དེ་ཟེར་བ། ད་ལྷ་ཁང་གཙོ་བོ་དེ་ཇོ་བོ་བཞུགས་ས་དེ་གོ་དགོས་རེད། འོ་དེ་ནི་མེ་སྐྱོན་ཤོར་ཤག་དེ་ནས་དེ་ཆུ་ཚོད་1་གི་རིང་ལ་དེ་མེ་འབར་འདུག་ཟེར་ནས། འོ་དེ་འདི་གསལ་བོ་ཞིག་ནས་ད་གོང་འདྲའི་ངོས་ནས་ཁས་ལེན་བྱས་འདུག་དེ་ཡིན་དུས་ཙམ་པ་ནི་དེ་མ་ཟད་ད་ལྟ་རྟགས་མཚན་ཅིག་འདི་གང་ལྟར་ཇོ་བོ་ལ་སྐུ་ལ་སྐྱོན་ཤོར་ཡོད་ན་མེད་ན་དེ་གི་གཡས་གཡོན་དང་ད་དེ་ནང་ལོགས་ཀྱི་དེ་མང་པོ་ཞིག་སྐྱོན་ཤོར་བ་100%་རེད་ཤག་ཆུ་ཚོད་1་ཙམ་ཅིག་ཨ་ནི་ཁོ་རང་ཚོས་བཤད་པ་གི་དེ་མེ་བསད་ནས་མེ་སྐྱོན་ཤོར་བའི་གནས་ཚུལ་གོ་ནས་ཨ་ནི་མེ་བསད་ཚར་བ་དེ་མེ་དེ་ན་ཁོ་ཚོ་གནས་ཚུལ་དེ་གོ་ནས་གོ་བྱས་ཨ་ནི་ཕ་གིའི་གཙུག་ལག་ཁང་ལ་སླེབས་དུས་ཙམ་པ་ཆུ་ཚོད་7་དང་སྐར་མ་7་ཙམ་ཞིག་རེད་འདུག་ཨ་ནི་དང་སྐར་མ་5་ཅིག་ལ་མེ་བསད་ཚར་བ་རེད་ཟེར། དེ་འདྲའི་ཞིག་གི་རིང་ལ་ཨ་ནི་ག་ཚོད་འགོར་བ་རེད། ཧ་ལམ་ཆུ་ཚོད་སྐར་མ་58་ད་ཆུ་ཚོད་1་ཙམ་ཞིག་གི་རིང་ལ་ཨ་ནི་མོ་ཊ་37་དེ་སྒང་ལ་མི་སེར་རུ་ཁག་ནང་ནས་ཆེད་མངགས་ཀྱི་སློབ་སྦྱོང་དང་སྦྱོང་བརྡར་ཡོད་བསྡད་པའི་མི་200་ལྷག་ཙམ་ཨ་ནི་ཆུ་ཚོད་1་མ་ཟིན་ཅིག་ལ་ད་ཁོང་ཚོའི་ཡིག་ཆ་རང་ངས་ཞུ་དགོས་པ་ད་ཁོང་ཚོའི་ཡིག་ཆ་བཤད་པ་དེ་དག་ན་ཆ་འཇོག་བྱས་པ་ཡིན་ན་ཆུ་ཚོད་1་གི་རིང་ལ་ཨ་ནི་མེ་བསད་པ། ད་དེ་འདྲའི་གི་ཤུགས་ཆེན་པོ་ཞིག་འདི་མེ་ཅིག་ཤོར་བ་རེད། ད་ལྟ་དེ་བསྟན་འཛིན་ཐོས་བསམ་ལགས་ཁྱེད་ཀྱིས་ཆུ་ཚོད་1་གསུངས་པ་ནང་བཞིན་གྱི་བརྒྱུད་ལམ་སྒང་ལ་དེ་འདྲའི་ཐོན་ཡོང་གི་འདུག་ད་ཉེ་ཆར་རང་ང་ཚོའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ད་ལྟ་དེ་རྒྱ་སྐད་སྡེ་ཚན་གྱི་ད་ལྟ་ཧོང་ཀོང་གི་འབྲེལ་ཡོད་གསར་འགོད་པ་ཆའོ་ལུང་ཟེར་ཡ་ཁོ་རང་གིས་བོད་རང་ནས་མི་སྣ་གཅིག་ལ་འབྲེལ་བ་ཅིག་བྱས་བྱས་ནས་ཁོང་གིས་གསུང་ཡ་བྱས་པ་ཡིན་ན་ད་ལྟ་མེ་སྐྱོན་གྱི་དུས་ཚོད་དེ་ཆུ་ཚོད་2་ཙམ་ཅིག་ཨ་འདྲ་གི་དུས་ཚོད་རེད་འདུག་ཟེར་ནས་དེ་འདྲ་ཅིག་གསུང་གི་འདུག་མཚམས་འདི་ནས་ནི་ད་ལྟ་དེ་ཡང་ཅིག་ཉེ་བའི་ཉེ་ཆར་རང་རེད། གསར་ཤོས་ཅིག་ང་ཚོའི་ད་ལྟ་དེ་རྒྱ་ནག་གི་ཧོང་ཀོང་ནས་ད་ལྟ་གསར་འགོད་པ་གཅིག་གིས་ཁོ་རང་གིས་ཟེར་བ་ཡིན་ན་ད་ལྟ་བོད་རང་ནས་འབྲེལ་ཡོད་མི་སྣ་གཅིག་ལ་སྐད་ཆ་ཞིག་བཤད་ཐུབ་ཡོད་རེད། དེ་གི་སྒྲ་ཁྱུག་ཙམ་ཅིག་བཏང་ནས་ཨ་ནི་ངས་མུ་མཐུད་དྲི་བ་བཀོད་ཀྱི་ཡིན། 大昭寺传出的消息称，起火时有僧人目睹释迦牟尼等身佛像右边首先起火，在他立即灭火时，发现佛殿门被铁链锁住，但在他去找钥匙的时候，火势越来越大。上述知情者称， 有僧人亲眼看到，在释迦牟尼等身佛像的右边呢，着起了小火，然后呢，在他立即去灭火的时候呢，发现佛殿门呢被铁链锁住了，但是在他去找钥匙的时候呢，火势就变得越来越大，最后呢，释迦牟尼 本台记者致电拉萨市消防总队办公室，但始终无人接听。大昭寺僧侣还披露，从释迦牟尼佛殿到 ད་གོང་ལ་ད་ལྟ་དེ་བསྟན་འཛིན་ཐོས་བསམ་ལགས་ཁྱེད་ཀྱིས་འགྲེལ་བཤད་ཁྱུག་ཙམ་ཅིག་གནང་རོགས་ཞེས། ད་དེ་ནང་གི་སྙིང་དོན་གཅིག་དེ་རྒྱ་ནག་གཞུང་གིས་ལྷ་ས་ཇོ་ཁང་ལ་མེ་སྐྱོན་ཤོར་བའི་གི་གནས་ཚུལ་ད་དཔེ་དེ་འཁྱོག་བཤད་དང་བཅས་དཔེ་སྐྱག་རྫུན་བཤད་ནས་བཤད་སོང་ཟེར་ལབ་གི་ད་ལྟ་ལྷ་ས་ལ་ཡོད་པའི་གི་འབྲེལ་ཡོད་མི་སྣ་གཅིག་གིས་སྐད་ཆ་དེ་འདྲ་ཅིག་བཤད་གི་འདུག་དེ་མ་ཚད་གྲྭ་པ་དེ་ཚོ་གིས་ད་མེ་གསོད་ཐབས་ལ་འབད་བརྩོན་བྱས་ཡོང་དུས་ཁོང་ཚོ་གི་ལམ་ལྷོང་མ་བྱུང་བ་བཅས་ཨ་ནི་མང་པོ་ཅིག་སྒོ་བརྒྱབ་བཞག་པ་དང་། ད་གཞན་གྱི་ཡང་ཅིག་ད་ནི་ཉི་མ་ག་རེ་བཤད་ཡོད་རེད་ཟེར་ན་ཅིག་སྐབས་དེ་དུས་ཡང་ཅིག་དཔེ་དེ་ཆུ་མང་པོ་ཞེ་པོ་ཅིག་ཐོན་ཡོང་བ་དང་། ཨ་ནི་ད་མེ་དེ་འབར་ཚར་བའི་རྗེས་ལ་མ་གཏོགས་མི་ཚོ་ལ་ད་ཅིག་པར་རྒྱག་མ་བཅུག་པ་དཔེ་བཀག་སྡོམ་ཞེ་པོ་བྱས་པ་ལ་སོགས་པ་གི་གནས་ཚུལ་དེ་འདྲ་ཅིག་བཤད་ཡོང་གི་འདུག་བསྟན་འཛིན་ཐོས་བསམ་ལགས་ཁོ་རང་གིས་ད་ཅིག་ལྷ་ས་རང་ནས་མི་གཅིག་གིས་སྐད་ཆ་བཤད་པ་དེ་ཕལ་ཆེར་ངས་གོ་བ་དེ་དང་པོ་རེད། ཁྱེད་ཀྱིས་ཁོ་རང་གིས་བཤད་པ་དེའི་བརྒྱུད་ནས་ག་རེ་འདྲ་བོ་ཅིག་ཡང་མཇུག་སྡོམ་བྱེད་ཐུབ་ས་རེད། ལགས་སོ། ད་གི་སྐད་ཆ་དེ་སྐད་ཆ་དེ་དུ་བསྒྱུར་བཞག་འདུག་འདི་ཁོ་རང་ཕལ་ཆེར་འདི་སྒེར་བ་གི་ཅིག་བདེ་འཇགས་ལ་འདི་དགོངས་པ་མེད་འགྲོ། ཡིན་ན་ཡང་ངས་དེ་བོད་པ་ཞིག་ཡིན་གྱི་མ་རེད་བསམ་གི་འདུག་དེ་ཁོ་རང་སྐད་ཀྱི་བཤད་སྟངས་དང་སྒྲ་སྟངས་དང་གནས་ཚུལ་ངོ་སྤྲོད་བྱེད་སྟངས་དེ་ཚང་མ་ཡིན་ན་ཕལ་ཆེར་དེ་རྫུན་མ་ཞིག་བྱས་ནས་བོད་པ་ཡིན་མདོག་མདོག་བྱས་ནས་གནས་ཚུལ་དེ་འདྲ་ཞིག་ལབ་ཀྱི་ཡོད་རེད་བསམ་གི། ཨ་ནི་དེ་ངས་ང་ཚོར་བ་དེ་འདྲ་ཞིག་ཡོང་གི་འདུག་ཨ་ནི་དེ་གཅིག་བྱས། ཨ་ནི་གཉིས་ནས་ཡིན་ན། ཁོ་རང་གིས་ལབ་པའི་གནས་ཚུལ་དེ་ཡང་དོགས་པ་ཟ་དགོས་རེད། ཁོ་དཔེ་ཆ་བཞག་ན་ཨ་ནི་གྲྭ་པ་ཚོ་མི་བསད་གི་འགྲོ་གི་ཡིན་ཟེར་དུས་ཙམ་པ་ཨ་ནི་ལྡེ་མིག་འཚོལ་གི་ཕྱིན་པ་རེད། ཨ་ནི་དེ་ནས་ཕར་འགྲོ་དུས་སྒོ་དེ་ལྕགས་རྒྱག་ཨ་ནི་ལྕགས་ཐག་གིས་བཏགས་བཞག་འདུག་བརྒྱབ་བཞག་འདུག་ག་ས་བཏགས་བཞག་འདུག་ཟེར་གི་འདུག་ད་ལྕགས་ཐག་དེ་ནམ་རྒྱུན་ནས་དེ་གི་རང་བཏགས་ཚར་བ་རེད་པས། ཨ་ནི་དེ་ཉི་མ་དེ་ཨ་ནི་ནམ་རྒྱུན་མ་བྱས་པ་ཅིག་ཁོ་རང་ལྡེ་མིག་ལ་ཡང་བཏང་ནས་མི་བསད་གི་ད་རོགས་པ་དེ་འདྲ་སྐད་བཏང་ནས་འགྲོ་གི་དུས་ཙམ་པ་དེ་འདྲའི་དེ་གཞི་ནས་ཨ་ནི་ལྕགས་ཐག་དེ་ཨ་ནི་སྒོ་སྒང་ལ་བཏགས་བྱས། དེ་ནས་ཁོ་རང་ཚོ་ནང་འཛུལ་མ་ཐུབ་སོང་བ་རེད། མི་ཡོད་སར་འགྲོ་མ་ཐུབ་པ་རེད། དེ་དངོས་གནས་དེ་ག་འདྲ་ཡིན་དགོས་དེ་ཡག་པོ་ཅིག་ཤེས་དགོས་འདུག་ད་ཁོང་ཚོ་ད་ལྟ་དེ་རྒྱ་སྐད་ནང་ལ་སླེབས་བསྡད་པ་དེ་གི་ང་ཚོ་བོད་པའི་ཚོ་ཡིན་ན་འདྲ་དེ་ད་རེས་འདི་ལ་གཟབ་གཟབ་བྱེད་དགོས་ཡ་ཞིག་གང་ཡིན་ཟེར་ན། དེ་རྒྱ་ནག་གི་གང་ལྟར་གནས་ཚུལ་ག་རེ་བྱུང་བ་ཡིན་ན་དེ་ཆབ་སྲིད་དེ་99%་དེ་ཆབ་སྲིད་ལ་འབྲེལ་བ་ཡོད་རེད། ད་རེས་ཀྱི་མེ་སྐྱོན་ཤོར་བ་འདི་ནི་སྤྱིར་བཏང་ཤིན་ཧྭ་གསར་འགྱུར་ཁང་གི་ནས་དུས་ཚོད་ཀྱི་ཐོག་ནས་ཡིན་ན་ཁོང་ཚོ་མ་འདྲ་བ་གི་ནས་ལས་ཁུངས་རང་གི་ངོས་ནས་བྱས་པ་ཡིན་ན་ནི་མ་འདྲ་སྐད་ཆ་བཏོན་ཡོང་གི་འདུག་བ། ཤིན་ཧྭ་གསར་འགྱུར་ཁང་གི་ནི་ཆུ་ཚོད་6་པའི་ཚེས་པ་འདི་ག་སྐར་མ་40་སྒང་ལ་ནི་མེ་སྐྱོན་ཤོར་བ་རེད་ཟེར་ཏེ་འདི་ཕྱི་ཟླ་2་པའི་17་ཉིན་གྱི་ཉི་མ་དེ་ཁྱབ་བསྒྲགས་བྱས་ཡོད་རེད། དེ་ནས་ཀུང་ཨན་པུའུ་གི་འདི་ཡང་ཁོ་རང་ཚོ་གི་སྐད་ཆ་བཤད་སྟངས་ཤིག་འདུག་ག་གནས་ཚུལ་འདི་གོ་སོང་སྐོར་བ་མིན། ཁོ་ཚོ་མེ་ཤོར་སོང་ཟེར་གོ་བརྡ་འཕྲོད་པའི་གི་དུས་ཚོད་དེ་ཨ་ནི་ཆུ་ཚོད་7་དང་སྐར་མ་6་རེད། དེ་བྱས་ཙང་དེ་འདི་ཚོ་ནམ་རྒྱུན་ང་ཚོ་སྤྱིར་བཏང་མི་གི་འགྲོ་སྟངས་བྱས་ན་དེ་རྒྱུན་ཤེས་ཀྱི་ཐོག་ནས་བཤད་པ་ཡིན་ན་མེ་དེ་ཤོར་བ་དང་དེང་སང་གི་དུས་ཚོད་འདི་ནང་ལ་ཁ་པར་ཚང་མའི་ལག་པ་ན་འདུག་བ། ཁ་པར་ཁོ་རང་ཚོས་ད་ག་རེ་ཡིན་ན་ཨང་ཀི་ཟེར་ནས་རྒྱབ་ཆོག་ཆོག་ཡོད་རེད་བ། བྱས་ཙང་དེ་ཁོང་སྤྱི་བདེ་པུའུ་གི་བཤད་སྟངས་དང་དེ་ནས་ཁོང་ཚོ་མི་ཚེ་འདི་ཚན་ཁག་ཞིག་འདུག་དེ་ཚན་གྱི་ཡང་ཁོང་ཚོ་བཤད་སྟངས་དང་དེ་ཚང་མ་བཤད་སྟངས་དེ་མ་འདྲ་མ་འདྲ་ཡིན་ཙང་དེ་ཆབ་སྲིད་ཀྱི་གནད་འགག་ཞིག་དང་འབྲེལ་བ་ཞིག་ཏན་ཏན་ཡོད་ཀྱི་རེད་བསམ་གི། དེ་ངས་ཁོང་ད་གོང་ནས་བཤད་པའི་རྒྱ་མི་དེ་གི་ངས་དམིགས་བསལ་གྱི་ཆ་འཇོག་ཞེ་དྲག་བྱེད་ཀྱི་ཡོད་བསམ་གི། རྒྱུ་མཚན་ག་རེ་ཡིན་ན་དེ་ལ་ཡང་བསྐྱར་ངས་ཁྱེད་ལ་ཅིག་ཞུ་དགོས་ཁེལ་ཏེ། ང་ཚོའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་རྒྱ་སྐད་སྡེ་ཚན་གྱི་གནས་ཚུལ་ཅིག་བཏང་བ་དེ་ཁྱེད་ཀྱིས་ཟེར་བ་ཡིན་ན་རྒྱ་སྐད་རྒྱག་མཁན་དེ་བོད་པ་ཡིན་གྱི་མ་རེད་ཟེར་དང་ཁྱེད་ལ་ཡང་ཅིག་དོགས་པ་འདྲ་པོ་ཅིག་ཡོང་གི་འདུག་གསུངས་སོང་། དེ་ཁྱེད་ཀྱིས་ཅིག་གཞི་རྩ་ག་རེ་གི་ཐོག་ནས་གསུང་གི་ཡོད་ན། དེ་ནང་ལོགས་ལ་ནི་བོད་པ་ཡིན་ཟེར་ཡ་དང་གཅིག་བྱས། ཡིན་ནའི་ན་ཁོ་དེ་ནང་གི་དགོན་པ་གི་གྲྭ་པ་ཡིན་ཟེར་ཡིག་ཆ་ཁག་ནང་དེ་འདྲས་བཤད་བསྡད་ཀྱི་འདུག་ད་དེ་གི་ཁོ་རྒྱ་སྐད་བཤད་སྟངས་ཀྱི་སྒྲ་གདངས་དེ་དང་ཚིག་གི་སྦྱོར་སྟངས་དང་དེ་གང་ག་ལོ་ད་གྲྭ་པ་ཞིག་ཡིན་པ་ཡིན་ན་ད་ཆུང་དུས་ནས་རྒྱ་ནག་སོགས་ལ་ཞིག་དེ་འདྲ་ཅིག་མ་གཏོགས་བོད་སྐད་ཀྱི་སྒྲ་གདངས་ཤིག་ཡོང་གི་ཡོད་རེད་བ། ད་ཟུར་དུ་ང་ཚོ་འདྲ་བོ་གི་བོད་པ་ཞིག་གིས་རྒྱ་སྐད་བཤད་ན་ནི་ཁོ་གང་ཡིན་ན་མིན་ན་ཁོ་སྒྲ་གི་སྐད་གདངས་ཀྱི་ཐོག་ནས་སྐད་ཅིག་ཚོར་བ་ཞིག་ཡོང་གི་རེད། དེ་ནང་ལ་ཅི་ཡང་ཡོང་གི་མི་འདུག་ཨ་ནི། དེ་སྒང་ལ་ཁོ་རང་གི་བཤད་སྟངས་དེ་ཅིག་ཕར་ཅིག་ཅིག་ཅིག་བསམ་པ་ག་རེ་ཚོར་བ་རེད། དེ་བྱས་མི་གཅིག་གིས་རྐང་བཙུགས་ནས་ཨ་ནི་མེ་བཏང་བ་བཟོ་འདྲ་ཞིག་ད་མི་གཅིག་གིས་རྐང་བཙུགས་ནས་མེ་བཏང་བའི་མི་དེ་སུ་ཡིན་དགོས་རེད། ཨ་ནི་ཏན་ཏན་རྒྱ་ནག་སྲིད་གཞུང་གི་ལས་བྱེད་པ་ཞིག་ཡིན་ཡ་དང་དེ་ནང་ནས་དཔོན་རིགས་ཁག་ཆེན་པོ་ཞིག་ཡིན་ཏན་ཏན་ཡོང་ཐུབ་ཁག་པོ་མ་རེད། ད་དེ་ཁོང་ཚོ་གིས་ཡང་ཆབ་སྲིད་ལ་ཁྲིད་བྱས་ད་མར་རྩད་གཅོད་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་བྱེད་ན་ཡང་ན་ཨ་ནི་དེ་རིང་གི་གྲྭ་པ་ཁ་ཤས་བྱོས་ཅིག་ཡིན་ན་བོད་པ་དེ་ནང་ནས་ཁ་ཤས་ཁ་ཤས་ནམ་རྒྱུན་ཁོ་ཚོ་ཅིག་གི་སྣང་བ་མ་འགྲོ་ཡང་གི་དེ་འདྲའི་ཆབ་སྲིད་ཀྱི་ད་དོགས་པ་ཡོད་ཟེར་བ་དེ་འདྲ་ཡིན་གི་ན་ཡང་ན་སྲིད་གཞུང་ནང་ནས་ཅིག་བོད་པ་ང་ཚོ་སྤྱིར་བཏང་གི་དེ་བོད་ཀྱི་རིག་གནས་དང་ཆོས་ལ་དོ་སྣང་ཡོད་བསྡད་པ་དགའ་བོ་ཡོད་བསྡད་པ་རྒྱ་ཅིག་སྐབས་སུ་ཤ་ཞེན་ཡོད་བསྡད་པ་ཨ་ནི་དེ་ཚོ་ཡིན་ན་ག་ཡིན་ན་ད་རྒྱ་ནག་གནས་ཚུལ་དེ་རེད་བ། དེ་གནས་ཚུལ་ག་རེ་ཡིན་ན་ཆབ་སྲིད་ཐོག་ནས་ལྟ་བ་མ་མཐུན་པ་ཅིག་བྱུང་དུས་ཁོང་ཚོ་ཡོངས་གྲགས་ཀྱི་དེང་སང་ག་རེ་བྱེད་དགོས་ཟེར་ན། ལྐོག་ཟ་རུལ་སུངས་ཟེར་ནས་ཨ་ནི་དཔལ་འབྱོར་དང་འབྲེལ་བ་ཡོད་ཟེར་ལམ་སང་མར་ཟིན་བྱས་བཙོན་ཁང་ནང་གཅིག་གི་རིགས་བྱེད་ཀྱི་འདུག་ད་བོད་ནང་ལ་གང་ཡིན་ན་མིན་ན་ལྐོག་ཟ་རུལ་སུངས་ད་བྱེད་ཀྱི་མི་འདུག་ཡིན་ན་གང་ལ་མིན་ན་ཆབ་སྲིད་ཀྱི་ཐོག་ལ་ཅིག་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་ངས་དེ་འདྲའི་གི་དོགས་པ་ཞིག་སྐྱེ་གི་བསྡད་ཡོད་རེད་ལགས། ད་ལྟ་བར་དུ་མེ་སྐྱོན་ཤོར་བའི་གི་རྒྱུ་མཚན་ག་རེ་ལ་ཐུག་ཡོད་མེད་རྒྱ་ནག་གཞུང་གི་ངོས་ནས་བཤད་ན་མི་གིས་ཆེད་དུ་མངགས་ནས་བཟོས་པ་ཅིག་རེད་མི་འདུག་ཟེར་ནས་ཁོང་ཚོ་གི་སྔོན་འཇུག་གི་ཞིབ་འཇུག་སྐབས་སུ་དེ་འདྲ་ཅིག་བཤད་ཡོད་རེད། ད་ལྟ་བར་དུ་ད་ཅི་མེ་སྐྱོན་འདི་གི་རྒྱུ་རྐྱེན་ག་རེ་ལ་བརྟེན་ནས་མེ་དེ་ཤོར་ཡོད་མེད་འདི་ད་ལྟ་འོང་རྒྱ་ནག་གིས་ཅིག་གསལ་པོ་བཟོས་ཡོད་མ་རེད་བ། དེ་ཐོག་ལ་ཡང་ཅིག་དགོངས་ཚུལ་ག་རེ་ཡོད་ན་རོ་བིན་གྱིས་གསུང་རོགས་བྱེད་དང་། Well, I've read about these reports from the Hong Kong-based reporter, and I've also read comments by Özer in Beijing, where she discusses these claims and rejects them. And she argues that it's much more likely that the fire was caused by an electrical problem in the wiring, and she doesn't yet see evidence of a deliberate attempt to cause a fire. I think we have to be very careful of speculation from all directions, because after all, the Chinese strategy here. ངས་ཚིག་གཅིག་ལ་དཔལ་ལྡན་བཀའ་འདྲི་ལགས་ཀྱིས་ད་ལྟ་མ་ཞུ་སྔོན་ནས་ཚིག་གཅིག་ལབ་ཡ་དེ་ང་ཚོའི་གི་ད་རྒྱ་ནག་གི་གཞུང་འབྲེལ་ཡིག་ཆ་ནང་ནས་ཤེས་རྟོགས་བྱུང་བ་དང་རྒྱ་ནག་གཞུང་གི་སྔོན་འགྲོའི་གི་ད་ལྟ་དཔྱད་ཞིབ་བྱས་པའི་ནང་ལོགས་ལ་ཆེད་དུ་མི་མངགས་ནས་མི་གིས་བཟོས་པའི་གི་དེ་འདྲའི་གི་དོན་རྐྱེན་རེད་མི་འདུག་ཟེར་ཡ་གི་དེ་གསལ་པོ་བཟོས་ཡོད་རེད། དེ་གི་རྗེས་ལ་ད་ཡང་ཅིག་རྒྱུ་རྐྱེན་ག་རེ་གི་ལ་བརྟེན་ནས་བྱུང་བ་རེད་ཟེར་ཡ་དེ་ད་ལྟ་གསལ་ཁ་ཆགས་ཡོད་མ་རེད། འོ་དེ་ཞུ་འདོད་བྱུང་། ད་ལྟ་རོ་བི་བྷར་ནེཊ་ལགས་ཀྱིས་གསུང་ཡ་བྱས་པ་ཡིན་ན། ད་འདི་གཅིག་འདིའི་ཐོག་ལ་ཡ་བསམ་ཚུལ་འདྲ་མ་འདྲ་དེ་འདྲ་མང་པོ་ཅིག་ཡོད་རེད། ཨ་ནི་ད་ལྟ་ཧོང་ཀོང་གི་གསར་འགོད་པ་ཁོ་རང་གིས་བཏོན་པའི་ཡིག་ཆ་དེ་གའི་དེ་ཁོ་རང་གིས་ཀློག་པ་ཡིན། འདིའི་ཐོག་ལ་ད་ལྟ་པེ་ཅིན་ལ་ཡོད་པའི་བོད་ཀྱི་རྩོམ་པ་པོ་ཨ་ནི་ཚེ་རིང་འོད་ཟེར་ལགས་ཀྱིས་དེ་ཞིབ་འཇུག་དང་ཨ་ནི་འགྲེལ་བཤད་དེ་འདྲ་མང་པོ་ཞིག་བརྒྱབ་ཡོད་རེད། ཁོ་རང་གིས་འདིའི་ཐོག་ལ་ཡ་གང་ལྟར་དོ་ནན་པོ་བྱས་བྱས་ཞིབ་འཇུག་དེ་འདྲ་གནང་གི་འདུག་ཁོ་རང་གིས་གསུང་ཡ་ལ་ཡ་ད་ལྟ་མི་ཡིས་བཟོས་པ་རེད་ཟེར་ཡ་དེ་ད་100%ཐམ་པ་བདེན་པ་མིན་པ་ལ་ཡ་ཁོ་རང་ངོས་འཛིན་གནང་གི་འདུག་ཨ་ནི་ཁོ་རང་ཚེ་རིང་འོད་ཟེར་ལགས་ཀྱིས་གསུང་ཡ་བྱས་པ་ཡིན་ན། འདི་གང་ལྟར་གློག་གི་ནང་ནས་གློག་འཁྱུག་བྱས་གང་ལྟར་གློག་གི་འགྲོ་ལམ་ཅིག་ནས་ཨ་ནི་མེ་འབར་བ། མེ་སྐྱོན་ཁ་སོ་རེད། ད་མེ་འབར་ཡ་རྐྱེན་བྱུང་བ་དེ་འདྲས་ཅིག་ལ་ཡ་ངོས་འཛིན་བྱེད་ཀྱི་འདུག་ཡིན་དུས་ཙམ་པ་ཅིག་གི་སུས་མེ་དེ་ག་སོ་རེད། ད་ཅིག་དངོས་སུ་སྤར་བ་ཡིན་དང་མིན་དང་དེ་འདྲས་ཀྱི་ཐོག་ལ་ཡ་ཅིག་གཟབ་གཟབ་ཞེ་པོ་བྱས་བྱས་སྐད་ཆ་བཤད་དགོས་ཀྱི་རེད། དེ་རྒྱ་ནག་གཞུང་གི་འཆར་གཞི་ཅིག་ཡོད་རེད། འཆར་གཞི་དེ་ག་སོ་རེད། ད་ཐབས་ཇུས་ཅིག་གི་སྲིད་ཇུས་ཅིག་ཡོད་རེད། འདི་ག་རེ་རེད་ལབ་ཡིན་ན། རྒྱ་ནག་གཞུང་གིས་གང་ལྟར་ཅིག་གི་བརྒྱུད་ལམ་ཁག་དང་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་བསམ་ཚུལ་འདྲ་མ་འདྲ་དང་ཚོད་དཔག་གི་རང་བཞིན་གྱི་གནས་ཚུལ་མང་པོ་ཞེ་པོ་ཅིག་རྐང་བཙུགས་ནས་ཁྱབ་སྤེལ་བྱེད་བཅུག་གི་ཡོད་རེད། ཨ་ནི་རྒྱ་ནག་ཁོ་རང་ཚོས་ཅིག་གི་གནས་ཚུལ་དགོས་ཡག་དེ་མ་གཏོགས་མར་བཀྲམ་གྱི་ཡོད་མ་རེད། དཔེར་ན་ཅིག་གི་ད་ལྟ་དོགས་པ་བྱེད་དགོས་ཡག་གི་གནས་ཚུལ་མང་པོ་ཞེ་པོ་ཅིག་རེད། ཇོ་བོ་རིན་པོ་ཆེའི་སྐུ་རྒྱབ་ལ་ཡ་ཨ་ནི་རས་ཡོལ་སེར་པོ་ཞིག་འདུག་བཀྲམ་ཡོད་རེད། རས་ཡོལ་སེར་པོ་འདི་ག་རེ་བྱས་ནས་བརྒྱབ་པ་རེད། ཨ་ནི་ཕྱག་གཡས་ངོས་དེ་ཨ་ནི་ད་ལྟ་རྩིག་པ་ལི་ཝང་གི་རྩིག་པ་ཅིག་ཡོད་རེད། རྩིག་པ་དེ་ག་བ་རེད། འདི་ཇོ་བོ་རིན་པོ་ཆེ་ད་ལྟ་བཞུགས་ས་དེ་ག་བ་བཞུགས་ཡོད་རེད། ཅིག་གི་ལྷ་ཁང་ག་རེའི་ནང་ལ་ཡོད་རེད། འདི་གས་འདི་ཐོག་ལ་ཡ་དོ་སྣང་ཞེ་པོ་ཅིག་བྱེད་དགོས་རེད། ཨ་ནི་ད་དངོས་སུ་དངོས་གནས་རང་སྐད་ཆ་ང་ཚོས་ད་ལྟ་དོ་སྣང་བྱེད་དགོས་ཡ་འདི་དོན་དག་རང་གི་སྒང་ལ་ཡ་བསྡད་དགོས་ཡ་འདི་དཔེ་གལ་ཆེན་པོ་རེད། དངོས་ཡོད་གནས་ཚུལ་གྱི་དོན་དག་དེ་སྒང་ལ་ཡ་འདི་ག་རེ་རེད་བསམ་ན། རྒྱ་ནག་གཞུང་གིས་ག་རེ་བྱས་ནས་གནས་ཚུལ་འདི་ལས་མང་ང་མར་ཁྱབ་སྤེལ་བྱེད་ཀྱི་ཡོད་མ་རེད། ག་རེ་བྱས་ནས་ཡི་གེ་མེ་སྐྱོན་བྱུང་ས་དཔལ་ལྡན་ལྷ་མོའི་ཨ་ནི་ལྷ་མོ་ཁང་ནང་ལ་ཡ་ལྷ་མོ་གཅིག་གི་པར་དེ་གས་དེ་བསྟན་གྱི་ཡོད་མ་རེད། འདི་ཚོའི་ཐོག་ལ་ཡང་ཞིབ་འཇུག་དང་དོ་སྣང་བྱེད་དགོས་ཡ་རེད་མ་གཏོགས། སྤྱིར་བཏང་གང་ལྟར་ཚོད་དཔག་རང་བཞིན་གྱི་ཨ་ནི་གཅིག་གི་སྐད་ཆ་བཤད་ཡ་དེའི་ཐོག་ལ་ཡ་གཟབ་གཟབ་བྱེད་དགོས་རེད་ཅེས་འདུག་གསུང་གི་འདུག་ད་མཚམས་འདི་ཉིད་ནས་ད་ལྟ་ང་ཚོའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཤེས་ཡོན་དང་ཚན་རིག་རིག་གཞུང་ལྷན་ཁང་གིས་ཨ་ནི་ད་ལྟ་ཅིག་ལྷ་སའི་ཇོ་བོ་ཁོང་ལ་མེ་ཤོར་བྱུང་བའི་གི་གནད་དོན་སྐོར་ལ་འདྲི་རྩད་བྱས་ཡོད་རེད། སྐབས་དེ་དུས་འདྲི་རྩད་བྱས་པའི་སྐབས་སུ་ཁོ་རང་ཚོས་ཟེར་ན་ད་གཞུང་འབྲེལ་ཕྱག་བྲིས་ཅིག་ཕར་རྒྱ་ནག་གཞུང་གི་དཔོན་རིགས་ལ་བཏང་ཡོད་རེད་དེ། ཡིན་ནའི་ད་ཁོང་རྣམ་པ་གིས་ད་ལྟ་ཚུར་རྒྱ་ནག་གཞུང་གི་རྩ་ནས་ལྷ་ས་མེ་སྐྱོན་ཤོར་བའི་གི་དེ་གི་ད་ལྟ་ཅིག་ག་ཚོད་ཙམ་ཅིག་འཕྲོ་བརླག་འགྲོ་ཡོད་མེད་དེའི་སྐོར་ལ་ཅིག་སྙན་ཐོ་འདྲ་བོ་དང་ཞིབ་ཕྲ་གཞུང་འབྲེལ་གྱི་གནས་ཚུལ་གང་ཡང་རག་མ་སོང་ཟེར་ནས་ནི་ང་ཚོ་ལ་ཅིག་གསུངས་ཡོད་རེད། ཨ་ནི་འདི་ཅིག་བཏང་བྱས་ནས་ད་ལྟ་འདི་གིས་ཨ་ནི་རྒྱ་ནག་གཞུང་གིས་ཡང་ཅིག་གནས་ཚུལ་སྦས་སྐུང་བྱེད་ཀྱི་ཡོད་རེད་ག་ད་ད་ལྟ་ཅིག་ང་ཚོས་ཧ་མ་གོ་བའི་ག་རེ་ཡོད་རེད། Now, we are, I think, at UNESCO, we are fully aware of the situation, and because Jokhang Temple is one of the World Heritage Sites in Lhasa, so we followed up with the Chinese authorities, and also we asking them to provide the detailed information on the nature and the extent of damage, because this happened last weekend, and so on Monday we requested all this information. So far, we haven't received this information. ང་ཚོས་རྒྱ་ནག་གི་དཔོན་རིགས་ཚོར་ཇོ་ཁང་ལ་མེ་སྐྱོན་བྱུང་སྟངས་བྱུང་ལུགས་དང་། ཚབས་ཆེ་ལོས་ཇི་ཙམ་བྱུང་ཡོད་མེད་སྐོར་གནས་ཚུལ་ཞིབ་ཕྲ་དྲི་རྩད་བྱས་ཡིན། དོན་རྐྱེན་དེ་གཟའ་འཁོར་སྔོན་མའི་གཟའ་མཇུག་ལ་བྱུང་ཡོད་དུས། ང་ཚོས་གཟའ་ཟླ་བའི་ཉིན་རྒྱ་ནག་གཞུང་གི་དཔོན་རིགས་ལ་གཞུང་འབྲེལ་དྲི་རྩད་ཀྱི་ཡི་གེ་འདི་བཏང་བ་ཡིན། ད་ལྟ་བར་དུ་ལན་འབྱོར་མ་སོང་ཅེས་འགྲེལ་བརྗོད་གནང་གི་འདུག་ད་ལྟ་དེ་བསྟན་འཛིན་ཐོས་བསམ་ལགས། ད་རྒྱ་ནག་སྤྱིར་བཏང་མེ་ཨེ་འདྲ་ཤུགས་ཆེན་པོ་ཅིག་ཤོར་ཡོང་དུས་རྒྱ་ནག་གཞུང་གིས་སྤྱིར་བཏང་བྱས་པ་ན་མི་དེ་ག་ཚོད་ཤི་ཤག་དཔེ་ཆ་བཞག་པ་ན་ཡང་མེ་དེ་ཤོར་བའི་རྐྱེན་བྱས་ནས་དཔེ་ནས་རྒྱུ་ཟེར་ན་མ་སོང་ན་འཕྲོ་བརླག་དེ་ག་ཚོད་ཅིག་འགྲོ་ཤག་ཟེར་ནས་གྲངས་ཀ་མང་པོ་དེ་འདྲ་ཅིག་བཏོན་ཡ་ཡོད་རེད། ད་ཡིན་ན་ཡང་ཅིག་མེ་སྐྱོན་ཤོར་ནས་དུས་ཚོད་དེ་ག་ཚོད་ཅིག་འགྲོ་གི་ཡོད་རེད་དེ། རྒྱ་ནག་གཞུང་གི་ངོས་ནས་གཞུང་འབྲེལ་གྱི་ཅིག་རྒྱུ་ནོར་དེ་ག་ཚོད་ཅིག་འཕྲོ་བརླག་འགྲོ་ཤག་སྐུ་བརྙན་དེ་ག་ཚོད་ཅིག་གཏོར་བཤིག་གཏོང་ཤག་ཟེར་ཡ་འདྲ་པོ་དེ་འདྲ་གི་སྙན་ཐོ་ཅིག་ཡོད་མ་རེད། ཡུ་ནེ་སི་ཀོ་གིས་ཕར་འབྲེལ་བ་བྱས་ནས་གས་ཚུར་འབྲེལ་བ་བྱས་ཡོད་མ་རེད། ད་དེ་གིས་རྒྱ་ནག་གཞུང་གིས་ག་རེ་སྟོན་གྱི་ཡོད་རེད། ཅིག་གནས་ཚུལ་མང་པོ་ཅིག་སྦས་སྐུང་བྱས་ཡོད་རེད། བྱས་བསྡད་ཀྱི་ཡོད་ན་ག་འདྲ་ཡིན་ན། ད་དེ་ག་ཚོད་གསལ་པོ་བྱས་ནས་ཁོང་ཚོ་བཟོ་ཐུབ་ཀྱི་མེད་པ་ཡིན་ན་འདྲ། ཨ་ནི་རྐང་བཙུགས་ནས་མ་བཟོས་པ་ཡིན་ན་འདྲ། དེ་ད་ང་ཚོ་ཁོང་ཚོ་གི་ངའི་གནས་ཚུལ་མི་ཤེས་ཙང་དེ་ཐག་ཆོད་པོ་ཁག་པོ་རེད། ཡིན་ནའི་ཁོང་ཚོ་གསར་འགྱུར་དེ་ནང་འགལ་ཡོད་པ་གི་གཞུང་འབྲེལ་གྱི་ བཙན་བྱོལ་ནང་གི་ཡོད་པ་དེ་ཚོ་གི་ཆ་ནས་ཡིན་ན་འདྲ་ཅིག་མེ་སྐྱོན་གྱི་ཨ་ནི་རང་བཞིན་དང་ད་ཅིག་གནོད་སྐྱོན་ཤུགས་ཆེ་ཆུང་ག་འདྲ་ཡིན་ན་དེ་བཙན་བྱོལ་དེ་ནང་གི་རྐྱེན་པ་དེ་འདྲའི་རྒྱ་ནག་གཞུང་ནས་དེ་ག་འདི་ར་ལ་རིམ་པ་ཞིག་འདི་སྤེལ་ཡོང་གི་འདུག་བ། དེ་བྱེད་དུས་ཙམ་པ་ཏན་ཏན་ཁོང་ཚོ་གི་ཅིག་གསལ་བོ་བཟོ་མ་ཐུབ་པ་དང་ཨ་ནི་བཟོས་ན་མ་འགྲིག་པ་དེ་འདྲ་ཅིག་ཏན་ཏན་ཁོ་ཚོ་བསམ་གི་ན་ཡོད་ཀྱི་རེད་བསམ་གི། དཔེ་ཆ་བཞག་ན་ད་ལྟ་ཟླ་བ་2་པའི་ཚེས་པ་17་གི་ཨ་ནི་ཉི་མ་དེའི་སྒང་ལ་ཁོང་ཚོ་གི་དེ་རིན་མིན་དྲ་རྒྱ་ཟེར་ཡ་གི་དེ་གི་ད་མི་མང་དྲ་རྒྱ་དེ་རེད། དེ་ནི་འཛམ་གླིང་གི་ནི་ཚགས་ཤོག་ད་གལ་ཆེ་ཡ་ཟིག་10་ཐམ་པ་གི་ནང་གི་གཅིག་ཡིན་ཟེར་གོ་རེད། ཁོ་རང་ཚོ་ནང་ག་ལ་དགོས་ཟེར་ན་ཨ་ནི་མེ་སྐྱོན་ཤོར་བ་དང་དེ་དུས་ཁོ་རང་ཚོ་གི་ད་ལྟ་ལྷ་ས་རང་སྐྱོང་ལྗོངས་ཀྱི་འོག་གི་ཏང་གི་ཚོགས་གཙོ་དེ་ཨ་ནི་ཡུས་དབྱིན་ཇེ་ཟེར་དེ་ལམ་སང་ཨ་ནི་མེ་སྐྱོན་ཤོར་བ་དང་ལམ་སང་ཕྱིན་པ་ཡིན། འོ་དེ་ཨ་ནི་དེ་དུས་ཙམ་པ་ཁོང་ཚོ་ག་རེ་ཟེར་དགོས་ཟེར་ན་ཨ་ནི་མི་ལམ་སང་བསད་པ་ཡིན། ཨ་ནི་མི་དང་དེ་འདྲའི་གི་ཅིག་མི་ལ་གནོད་སྐྱོན་བྱུང་བ་དེ་འདྲ་མི་འདུག་ཟེར་ནས། གཞན་གསར་འགྱུར་སྒང་ལ་ཨ་ནི་ཅིག་གསར་འགྱུར་བརྒྱུད་ལམ་གཞན་པ་ཁག་ལ་ག་རེ་ཟེར་དགོས་ཟེར་ན་དེ་འདུག་ཅིག་གནའ་རྫས་དང་ཨ་ནི་རིག་གནས་ཀྱི་དེ་འདྲའི་གི་ཅིག་དངོས་པོ་དེ་འདྲའི་ལ་ཨ་ནི་སྐྱོན་ཤོར་མ་རེད་ཟེར་ཏེ་དེ་འདྲའི་ཟེར་ལབ་ཀྱི་འདུག་ད་དེ་ཁོང་ཚོ་གཅིག་བྱས་ན་ས་གནས་ཀྱི་ས་ཐོག་གི་དེ་བོད་ཀྱི་ས་ཆ་དེ་དེ་ནང་ནས་གཙུག་ལག་ཁང་དེ་ཁོ་ཆབ་སྲིད་དང་ཆོས་དང་ད་ཅིག་བོད་ཀྱི་ལོ་རྒྱུས་ཀྱི་ད་སྙིང་འདྲ་བོ་ཆགས་བསྡད་ཡོད་རེད། བྱས་ཙང་དེ་སྙིང་འདྲ་བོ་ཆགས་བསྡད་ཡོད་ཀྱི་རིན་ཐང་དང་ཨ་ནི་གནད་འགག་ཅིག་ཐུག་ཡོད་ཚུལ་ཙམ་པ་དེ་ཁོང་ཚོ་གི་ལམ་སང་ཆབ་སྲིད་སྒང་བསམ་བློ་བཏང་བྱས་རྒྱལ་སྤྱི་གི་རང་བཞིན་ཅན་གྱི་གསར་འགྱུར་དང་དེ་ཆབ་སྲིད་ཀྱི་དེ་འདྲའི་གི་ཐོག་ནས་བསམ་བློ་བཏང་ཡ་དང་དེ་ནས་བོད་རྒྱ་གཉིས་ཀྱི་ད་ལྟ་ཆབ་སྲིད་ཀྱི་རྩོད་རྙོག་ཤོར་བ་དེའི་སྒང་ནས་བསམ་བློ་བཏང་ཡ་དང་ཨ་ནི་བོད་ས་ཡོངས་ཀྱི་བོད་ཀྱི་ནང་པ་སངས་རྒྱས་ཀྱི་ཆོས་བྱེད་མཁན་ཚང་མའི་གི་སེམས་ཁོང་ལ་ཨ་ནི་ཅིག་ག་འདྲ་ཟིག་གི་བག་ཆགས་སུ་ནང་མི་དེ་ལྟ་བ་དང་ཚོར་བ་ག་འདྲ་ཅིག་གི་མེད་དེ་ཚོ་ཁོ་ཚོས་ཏན་ཏན་འདི་རང་སྐྱོང་ལྗོངས་ཀྱི་ཆབ་སྲིད་པ་འགོ་ཁྲིད་ཆེ་ཤོས་དེ་དང་ཨ་ནི་དབུས་གཞུང་གི་དེ་ཚོ་གི་ཏན་ཏན་དེ་བསམ་བློ་བཏང་ནས་ད་ཁོ་ཚོ་ག་ཡིན་ན་མ་ད་བར་དེ་འདི་གནའ་རྫས་ད་སོ་དེ་བདག་གཉེར་ཁང་གི་དེ་ཚོ་ལ་སྙན་ཐོ་མ་བྱས་པ་དང་ཨ་ནི་བཙན་བྱོལ་ནང་ནས་དེ་ད་ཉི་མ་6་དེ་ཡང་ཆོས་ཐམ་པ་གོ་རུ་ཅིག་འདུག་ཨ་ནི་བྱས་ཙང་དེ་རང་ལ་གསལ་བོ་ཅིག་མ་བཟོས་པ་དེ་དེ་འདྲའི་ཞིག་གི་ཐད་དུ་མེད་འགྲོ་བསམ་གི། ལགས་སོ། རོགས་པའི་ལ་དྲི་བ་དེ་ཅི་རང་བསྐུར་རོགས་གནང་ཅི། ག་རེ་དྲི་བ་ག་རེ། དྲི་བ་འདི་རེད། ད་ད་ལྟ་ཅི་མེ་སྐྱོན་ཤོར་ནས་ཉི་མ་དེ་ག་ཚོད་ཅིག་འགྲོ་གི་ཡོད་རེད། རྒྱ་ནག་གཞུང་གི་ངོས་ནས་གི་ཅི་སྐྱོན་ག་ཚོད་ཅིག་ཤོར་ཡོད་མེད། ཨ་ནི་ད་ལྟ་ཅི་རྒྱུ་གི་དཔེར་ན་པེ་ཤག་གི་ཐོག་ནས་པེ་ཤག་གྲངས་འབོར་དེ་ག་ཚོད་ཀྱི་རྒྱུ་ནོར་འཕྲོ་བརླག་འགྲོ་ཟེར་གོང་ལ་དཔེར་ན་དཀོན་གཉེར་འདི་གིས་གསུངས་པ་བྱས་པ་ཡིན་ན་ད་ཅི་ནོར་བུ་གི་རྒྱུ་ནོར་མང་པོ་ཞེ་པོ་ཅིག་ཡོད་པ་དང་དེ་ཚོ་ཚང་མ་བོད་མི་རང་གིས་ཕུལ་བཞག་འཇོག་གི་རྒྱུ་ནོར་དེ་འདྲ་ཅིག་རེད་ཡོད་རེད་ཟེར། ད་མེ་ཆུ་ཚོད་2་ལྷག་ཙམ་ཅིག་ཤོར། མེ་བསད་ནི་གི་དམག་མི་ས་200་ལྷག་ཙམ་ཅིག་ཡོད་པ་དང་ཨ་ནི་ད་ལྟ་ཅིག་མེ་གི་མོ་ཊ་37་ཙམ་ཅིག་ཡོད་པ་ཆུ་ཚོད་2་ལྷག་ཙམ་གི་དེ་འདྲ་ཅིག་འབར་ཡོད་པ་ཡིན་ན་ཏན་ཏན་གནས་ཚུལ་མང་པོ་ཅིག་ལྷག་ཡོད་ཀྱི་རེད། ཡིན་ནའི་རྒྱ་ནག་གཞུང་གིས་ད་དུང་འདི་གསལ་ཁ་མ་བཟོ་བ་འདི་རྒྱུ་མཚན་ག་རེ་ཐུག་ཡོད་རེད། Well, I think these are very important questions and observations. I think we can be quite useful if we imagine it, that there is a discussion, probably a dispute, probably conflict within the party committee in Lhasa and perhaps between the party committee in Lhasa and Beijing. And I imagine that this might be why we're seeing this very strange and unusual development in news control, where they don't release almost any news at all for so many days. I think that the first reaction of the Lhasa officials is to say we must not let any news escape, because in March 2008, it was news on Chinese TV of the problems in Lhasa that spread to the other parts of the Tibetan plateau and then triggered the unrest this year. ད་ལྟ་རོ་པི་གིས་གསུང་ཡ་ལ་ཡ་ད་རྒྱ་ནག་གཞུང་གིས་ཅིག་གནས་ཚུལ་ཁ་གསལ་མ་སྤྲད་དེ་ལ་རྒྱུ་མཚན་ཁ་ཤས་ཅིག་ཡོད་ཀྱི་རེད། ད་རྒྱུ་མཚན་དང་པོ་དེ་ད་ལྟ་ཏང་གི་ད་དམར་ཤོག་རྒྱ་ནག་དམར་ཤོག་ཚོགས་པ་ལྷ་ས་ལ་ཡོད་པའི་རྒྱ་ནག་དམར་ཤོག་ཚོགས་པའི་ཨ་ནི་འཐུས་མི་ནང་ཁུལ་འདིའི་ཐོག་ལ་ཡ་ཏན་ཏན་བསམ་ཚུལ་མ་མཐུན་པ་ཅིག་དང་ད་ག་ནང་བཞིན་པེ་ཅིང་ལ་འདིའི་ཐོག་ལ་ཡ་བྱེད་ཕྱོགས་ཐོག་ལ་བསམ་ཚུལ་མ་མཐུན་པ་དེ་འདྲ་ཡོང་སྲིད་པའི་རྣམ་པ་ཅིག་ཡོད་རེད། དཔེར་ན་དང་པོ་དེ་ལ་ཏན་ཏན་ག་རེ་བྱས་ཡོད་རེད་ལབ་ཡིན་ན། གནས་ཚུལ་དེ་བྱུང་མ་ཐག་ལ་ཡ། ད་ང་ཚོས་གསར་འགྱུར་ག་རེ་ཡིན་པ་ཡིན་ནའི་གནས་ཚུལ་ཕྱི་གྱར་མ་བྱ་བ་བྱེད་དགོས་རེད་ཟེར་ཡ་དེ་ཕལ་ཆེར་བཤད་ཡོད་རེད། རྒྱུ་མཚན་ག་རེ་བྱས་ནས་ལབ་རེད་ན། ཅིག་ད་རྒྱ་ནག་གཞུང་འབྲེལ་གྱི་ཐོག་ནས་གནས་ཚུལ་ཕྱི་གྱར་མ་བྱ་བ་བྱེད་དགོས་རེད་ཟེར་བྱས་བཤད་ཡོད་རེད། འདིའི་ཉམས་མྱོང་དེ་ག་ནས་ཤེས་ཡོད་རེད་ལབ་ན། 2008་ཀྱི་ལོ་ལ་ཡ་ཐོག་མར་ལྷ་ས་ད་ལྟ་དུས་ཟིང་བྱུང་བྱས་ འདི་རྒྱ་ནག་གཞུང་འབྲེལ་གྱི་ཨ་ནི་བརྒྱུད་ལམ་ཁག་ནང་ལ་བསྟན་བྱས། འདིའི་རྐྱེན་གྱིས་ཨ་ནི་བོད་ས་ཡོངས་རྫོགས་ལ་ཡ་ཨ་ནི་ད་ངོ་རྒོལ་ཤུགས་ཆེན་པོ་འདི་བྱུང་བ་རེད། འདི་ཡིན་ཙང་འདིའི་ཉམས་མྱོང་གི་ཐོག་ནས་ད་ལྟའི་གནས་ཚུལ་འདི་ཕྱིར་འགྱངས་མ་བྱ་བ་བྱ་དགོས་རེད་ཟེར་བྱས་ཏན་ཏན་བཤད་ཡོད་རེད། ཡིན་དུས་ཙམ་པ་ད་གནས་ཚུལ་བྱེད་ཕྱོགས་འདིའི་ཐོག་ནས་ཨ་ནི་ཅིག་གི་གནའ་རྫས་ཅིག་ད་ལྟ་ཇོ་ཁང་ནང་གི་ད་ལྷ་ས་གཙུག་ལག་ཁང་ནང་གི་གནོད་སྐྱོན་ག་ག་ཚོད་ཕོག་ཡོད་མེད། གནོད་སྐྱོན་འདིའི་ནང་ལོགས་ལ་ཡ་ཨ་ནི་རྩ་ཆེའི་རིག་དངོས་ད་ག་ག་ཚོད་འཕྲོ་བརླག་ཕྱིན་ཡོད་མེད་འདི་ཚོ་ད་ཤེས་ཀྱི་ཡོད་མ་རེད། རྒྱ་ནག་གཞུང་གིས་མེ་སྐྱོན་བྱུང་ཚར་སོང་བ་ལ་ཡ་གང་ལྟར་ཅིག་གི་གནས་ཚུལ་ཞིག་བཀྲམ་པ་རེད། འདིའི་རྗེས་ལ་ཡ་ཨ་ནི་ཅིག་གི་ད་ལྷ་ས་ནང་ལོགས་ལ་ཡ་མི་ཚང་མས་འདི་ཤེས་ཀྱི་འདུག་ཟེར་བྱས་གནས་ཚུལ་འདི་ཐོན་ཡོང་དུས་ཙམ་པ་ཨ་ནི་པར་འདྲ་མ་འདྲ་མང་པོ་ཞེ་པོ་ཅིག་སྤྱི་ཚོགས་བརྒྱུད་ལམ་ནང་ལ་ཡ་བཀྲམ་ཡོད་རེད། ཁ་ཤས་ངོ་མ་དང་ཁ་ཤས་རྫུན་མ་དང་ད་འདི་འདྲ་མང་པོ་ཞེ་པོ་ཅིག་བཀྲམ་ཡོད་རེད། འདི་འདྲ་ཡིན་དུས་ཙམ་པ་ད་ཅིག་གི་རྒྱ་ནག་གཞུང་གི་ཅིག་གི་བྱེད་ཕྱོགས་བྱེད་ལུགས་འདིའི་ཐོག་ནས་ད་དུང་གང་ལྟར་ཅིག་དྲི་བ་ཆེན་པོ་འདི་ད་མེ་སྐྱོན་དུས་ཡུན་འདི་ག་རིང་པོ་བྱུང་བ་འདིའི་བརྒྱུད་རིམ་གྱི་ཁྲོད་ལ་ཡ་ཨ་ནི་དངོས་གནས་རང་ད་མེ་སྐྱོན་ཅིག་མེ་ཨ་ནི་སྐྱོན་ཆག་ག་ཚོད་བཏང་ཡོད་མེད་འདི་ཨ་ནི་ད་དུང་གསལ་པོ་ཅིག་ཤེས་ཀྱི་ཡོད་མ་རེད། ད་འདི་གས་འདི་དྲི་བ་ཆེན་པོ་རེད། ལགས་སོ། ད་གོང་ལ་རོ་པིན་གྱིས་གསུངས་པ་ནང་བཞིན་ཅིག་རེད། ཕྱི་ལོ་2008ཀྱི་གནས་ཚུལ་དེ་གི་རྗེས་ལ་ད་བོད་རྒྱལ་སྤྱི་གི་ཐོག་ལ་བོད་ནང་གི་ད་ཅིག་གནས་ཚུལ་བྱུང་རིམ་ཅིག་ལ་ཅིག་དོ་སྣང་ཤུགས་ཆེན་པོ་སྤྲད་པ་ཕལ་ཆེར་ད་ལྟ་ཅིག་ལྷ་ས་ཇོ་ཁང་སྐོར་ལ་རེད་འདུག་ཟེར་ན་ཕལ་ཆེར་མ་འགྲིག་པ་མི་འདུག་རྒྱལ་སྤྱི་གི་བརྒྱུད་ལམ་ཐོག་ལ་ཅིག་ཇོ་ཁང་མེ་ཤོར་འདུག་ཟེར་ཡ་དེ་གནས་ཚུལ་དེ་ཐོན་པ་དང་ཕལ་ཆེར་རྒྱལ་སྤྱི་བརྒྱུད་ལམ་ག་ས་ག་ལ་ཤུགས་ཆེན་པོ་ཞེ་པོ་ཅིག་བཀྲམ་ནས་དེ་འདྲ་ཅིག་བྱུང་ཡོད་རེད། ད་ཡིན་ན་ཡང་བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་ལ་མེ་སྐྱོན་དེ་སྐོར་ལ་ཡང་ཅིག་འདི་འདྲ་བྱུང་འདུག་བྱུང་མི་འདུག་ཟེར་མཁན་གྱི་བསམ་ཚུལ་དབུས་བོད་མིའི་སྒྲིག་འཛུགས་བཅས་པ་ལ་སོགས་པ་གི་དེ་འདྲ་ཅིག་བྱུང་ཡོད་རེད། ད་ངེད་ཀྱི་དྲི་བ་བསྐུལ་ཡ་དེ་ད་ལི་གི་བོད་ནང་གི་གནས་ཚུལ་འདི་ཆེན་པོ་ཅིག་བྱུང་བ་དེ་ད་ཅིག་ཡང་གི་ག་རེ་ཟེར་དགོས་རེད། རྒྱལ་སྤྱིའི་བརྒྱུད་ལམ་ཐོག་ལ་ཤུགས་ཆེན་པོ་དེ་འདྲ་ཅིག་ཁྱབ་ཡོད་རེད་དེ། ཡང་དེ་ལ་ཅིག་བོད་པའི་གི་ངོས་ནས་གི་གནས་ཚུལ་འདི་གལ་ཆེན་པོ་དང་གནད་འགག་གང་འདྲ་ཡིན་མ་དེ་འཛིན་མ་ཐུབ་ཅིག་གོ་སྐབས་ཟིན་མ་ཐུབ་ཡ་གི་དེ་འདྲའི་གི་གནས་ཚུལ་ཅིག་ཆགས་པ་རེད་པ་མ་རེད། དེ་ད་ལྟ་དེ་བསྟན་འཛིན་ཐོས་བསམ་ལགས་ཁྱོད་དགོངས་ཚུལ་ག་རེ་ཡོད་ན། ཨོ་ལགས་སོ། ད་དེ་ངས་བཤད་ཤེས་ཀྱི་མི་འདུག་གང་ཡིན་ཟེར་ན་ཁོང་ཚོ་གི་འགྲེལ་བཤད་རྒྱག་སྟངས་དང་དེ་གོ་བ་ལེན་སྟངས་ཤིག་རེད། དོན་རྐྱེན་ནི་བྱུང་ཚར་བ་རེད། ད་འདི་གལ་སྲིད་ཁོ་རང་རང་བཞིན་གྱི་དཔེར་ན་ད་འདི་ཚེ་རིང་འོད་ཟེར་གྱི་ནི་ད་གིན་གོང་ནས་རོ་པི་གིས་གསུངས་པ་ནང་བཞིན་གྱི་ཚེ་རིང་འོད་ཟེར་གྱི་འགྲེལ་བཤད་དེ་རྒྱབ་པ་དེ་ང་ཚོ་ཡིད་ཆེས་བྱས་པ་བྱས། ཨ་ནི་ཁོ་གློག་སྐུད་དེ་འདར་སྐུད་དེ་འདྲའི་གི་ནི་གང་རྐྱེན་བྱས་ནས་མེ་ཤོར་བ་ཡིན་པ་ཆ་བཞག་པ་ཡིན་ན་ལ། ཚོད་དཔག་རེད་བ་ད་དེ་ཚོ། ང་དེ་འདྲ་ཚོད་དཔག་ད་དེ་གལ་སྲིད་ཡིན་པ་ཡིན་ན་ཚོད་དཔག་རེད། ད་ཨ་ནི་གང་ལྟར་དེ་དྲུག་དང་སྐར་མ་40སྒང་ལ་མེ་ཤོར་བ་དང་ང་ཚོ་དེ་ལྟར་བརྙན་ཐུང་སྒང་ཟེར་ན་ཧ་གོ་གི་འདུག་བ། དེ་དུས་ཚ་རུ་མི་འདུག་བ། ཞོགས་པ་དེ་རྗེས་ལ་ཁོ་ཚོ་དམག་མི་གི་ད་མོ་ཊ་དང་ནི་སྤྱི་བདེ་མི་སྣ་གི་མོ་ཊ་དང་མེ་གསོད་གི་མོ་ཊ་ཚོ་ཡོང་དུས་ད་མི་དེ་ཚོ་གི་གདོང་པ་དེ་མཐོང་གི་མི་འདུག་དང་པོ་བརྙན་ཐུང་མཐོང་ཆུང་དེ་ག་ས་ན་ཨ་ནི་མི་དེ་ཚོ་གི་དུག་ལོག་གི་ཚོན་མདོག་གདོང་པ་དང་གཡས་དང་གང་གར་མཐོང་གི་འདུག་དེ་བྱས་དུས་ཙམ་པ་གསར་འགྱུར་བརྒྱུད་ལམ་ཁང་དང་དེ་གཅིག་འདུག་གི་འདུག་དང་པོ་མེ་འབར་ཙམ་པ་ཆུ་ཚོད་5དང་སྐར་མ་25པ་དེ་འདྲས་ཤིག་ཡིན་ཡོད་ཟེར་གི་འདུག་ད་དེ་གང་ཞིག་ད་གང་ལྟར་ཁོ་ལྷ་སའི་གི་གནས་སྟངས་བྱས་པ་ཡིན་ན་དྲུག་དང་སྐར་མ་40ཟེར་དང་དེ་གོང་ལ་དེ་ཟེར་ཕལ་ཆེར་ཡིན་ཟེར་གི་རེད། དེ་དྲུག་དང་སྐར་མ་40སྒང་ལ་མེ་ཤོར་བ་གི་དེ་གནས་ཚུལ་ཧ་གོ་བ་དེ་ད་ལྟ་དེ་ཤིན་ཧྭ་གསར་འགྱུར་ཁང་ཁོ་རང་གི་ཁྱབ་བསྒྲགས་རེད། དེ་ད། དེ་ཡང་ནི་ད་ཁོང་ཚོ་ནང་སྲིད་ཀྱི་མང་པོ་ཞིག་ནང་འགལ་བྱས། ཨ་ནི་དེ་ནས་སྦས་གསང་མང་པོ་བྱས། ད་ལྟ་སྙན་ཐོ་དང་ཅིག་གསལ་བཤད་དང་ཅིག་ད་བར་དུ་མ་བྱས་པ་དང་དེ་ཚང་མ་ཨ་ནི་རང་བཞིན་གྱི་གནས་ཚུལ་པ་ཡིན་ན་ལ་སྦས་གསང་བྱས་པ་དེ་ཁོ་ད་དེ་རྐང་ཚུལ་ནས་མ་ཡིན་པ་བྱས། ཨ་ནི་གནས་ཚུལ་བྱུང་ཚར་བའི་རྗེས་ལ་ཨ་ནི་ད་བར་དུ་ང་ཚོ་གི་གསར་འགྱུར་བརྒྱུད་རིམ་དང་དངོས་གནས་ཀྱི་གནས་ཚུལ་ད་ཡོད་གནས་ཚུལ་གང་བྱུང་བ་བྱུང་བཞིན་པ་དེ་ལ་བལྟས་པ་ཡིན་ན་དེ་ཆབ་སྲིད་ཀྱི་ཕྱོགས་ལ་ཨ་ནི། ཁྱེར་ན་ཁྱེར་ཆོག་ཆོག་ཡོད་རེད། ད་ག་འདྲ་ཞིག་ཁྱེར་གྱི་ཡོད་མེད་དང་ཨ་ནི་དེ་འགྲེལ་བཤད་ག་འདྲ་རྒྱག་གི་ཡོད་མེད་དེ་འདི་རྡ་རམ་ས་ལ་གི་དང་ཕྱི་ལོགས་ལ་ཡོད་མཁན་ཚོ་གི་མི་རེ་གི་སོ་སོ་སོ་ལྟ་བ་ཡོད་ཀྱི་རེད། ད་ངས་བྱས་པ་ཡིན་ན་དེ་རེད། ད་བོད་ནང་ལ་གང་ལྟར་གནས་ཚུལ་ཅིག་བྱུང་སྟེ་ཨ་ནི་རྒྱ་ནག་སྲིད་གཞུང་གི་དེ་རྐང་བཙུགས་ནས་བཀག་འགོག་བྱས། ཨ་ནི་དེ་ལ་གནས་ཚུལ་ཡོད་པ་དེ་མེད་པ་དང་ཨ་ནི་ཆེན་པོ་དེ་ཆུང་ཆུང་བཟོས་པ་གི་དེ་བྱེད་དུས་ང་ཚོའི་དོགས་པ་དེ་ག་རེ་ཟ་དགོས་ཟེར་ན་དེ་ག་རེ་བྱས་ནས་བྱེད་དགོས་རེད་རེད་བ། ག་རེ་བྱས་བྱེད་དགོས་རེད། ད་དེ་ཡིན་རྒྱུ་དེ་གང་ལྟར་ཁོང་ཚོ་གི་སྲིད་གཞུང་གི་དེ་ལས་ཀ་དེ་ཆབ་སྲིད་རེད། བྱས་ཙང་དེ་ཆབ་སྲིད་འགན་ཁུར་ཞིག་ཐུག་བསྡད་ཡོད་རེད་བ། ཆབ་སྲིད་འགན་ཁུར་གང་ཐུག་བསྡད་ཡོད་རེད། འདི་བོད་ས་ཡོངས་རྫོགས་དེ་ཨ་ནི་ཆབ་སྲིད་ཀྱི་ཕྱོགས་ནས་ཡིན་ན་འདྲ། དཔལ་འབྱོར་གྱི་ཕྱོགས་ནས་ཡིན་ན་འདྲ། ཨ་ནི་གང་གི་གང་ཅིའི་ཐོག་ནས་ཆོས་ལུགས་གང་ག་ལ་ཨ་ནི་དེ་དམར་པོ་སྲིད་གཞུང་གི་ཨ་ནི་སྟངས་འཛིན་གྱི་འོག་ལ་བསྡད་བསྡད་ཡོད་རེད། བྱས་ཙང་བོད་ནང་ནས་ག་རེ་འགུལ་སྐྱོད་དེ་དང་མ་བྱས་ཁ་ཕྱོགས་གང་ལ་ཁ་བསྒྱུར་མ་བསྒྱུར་ཟེར་ཡ་དེ། གནས་ཚུལ་ག་འདྲ་དོན་རྐྱེན་བྱུང་བ་ཡིན་ན་དེ་ག་འདྲ་བེད་སྤྱོད་གཏང་གི་ཡོད་མེད་དེ་ང་ཚོ་བོད་པའི་ངོས་ནས་དེ་གཟབ་གཟབ་བྱས་ཨ་ནི་ག་རེ་ཟེར་དགོས་རེད། འདི་ག་བསམ་བློ་ཡག་པོ་ཞིག་བཏང་ན་མ་གཏོགས་ད་གིན་གོང་ནས་རོ་བི་གིས་བཤད་པ་ནང་བཞིན་གྱི་དེ་ཁོང་ཚོ་གི་སེམས་ཤུགས་དེ་འདྲ་ཞིག་བྱུང་བྱས་ནས་དེ་ནས་ལམ་སང་ཁ་ཁ་བྱས་ནས་བསྡད་བཞག་པ་ཡིན་ན་ད་དེ་བར་ལ་ད་མི་མང་པོ་འདྲ་མི་འདྲ་གི་བཤད་བཤད་བཤད་བར་ལ་ཁོང་ཚོ་གི་བེད་སྤྱོད་བཏང་ཤག་གང་ཡོད་མེད། ཁོང་ཚོ་ཁེ་ཕན་ཆབ་སྲིད་ཁེ་ཕན་ག་འདྲ་ཐུག་ཡོད་མེད། ཨ་ནི་དེ་འདྲའི་ཞིག་བེད་སྤྱོད་བཏང་ནས་ནི་གཅིག་བྱས་ན་ཡང་ང་ཚོ་བོད་པའི་ཚོ་གི་ནི་ དྲི་བ་འདི་དེ་ཏུ་སྐོར་ལ་ད་ལྷ་ས་གཙུག་ལག་ཁང་ལོ་1300་ཙམ་ཅིག་གི་སྔོན་ལ་ད་ཅིག་བརྒྱབ་རེད་ཟེར་གི་ཡོད་རེད། ད་ད་ལྟ་གོང་ལ་སྐུ་བརྙན་འདི་གིས་གསུངས་པ་ནང་བཞིན་ཅིག་དེ་ནང་ལ་ནོར་བུ་རྩ་ཆེན་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་བོད་མི་ཚོ་གི་ད་ཅིག་མཆོད་མཇལ་བྱེད་ས་གི་ཅིག་ཡོད་ན་མེད་ན་བསྟི་གནས་དེ་འདྲ་ཅིག་ལ་མེ་ཅིག་ཚིག་འོང་གི་ཡོད་རེད། བཙན་བྱོལ་ནང་ལོགས་ལ་མང་པོ་ཞེ་པོ་ཅིག་གིས་དེ་སྐོར་ལ་ད་ཅིག་དཔྱད་བརྗོད་དང་ཅིག་མཆན་འབྲི་ནི་དང་ཅིག་སེམས་པ་ནང་ལོགས་ལ་ཕོག་ཐུག་ཟེར་ན་རེད། ཡིད་སྐྱོ་བའི་གི་གནས་ཚུལ་དེ་འདྲ་མང་པོ་ཅིག་བྱུང་ཡོད་རེད། ཨ་ནི་ཁྱེད་ཀྱིས་གསུངས་པ་ཡིན་ན་ད་དེ་མེ་སྐྱོན་གྱི་རང་རེད། དེ་ལ་ང་ཚོས་ཀྱི་རྒྱ་ནག་ལ་གཞུང་ལ་ཡང་ཅིག་ཕར་ཅིག་ཁ་དཀྲི་དང་དེ་འདྲ་བྱེད་ཡ་གལ་ཡོད་མ་རེད་ཟེར་ནས་ཁྱེད་ཀྱིས་ད་ཅིག་མདོར་བསྡུས་དེ་ག་རེ་གསུང་གི་ཡོད་རེད། ངས་མདོར་བསྡུས་དེ་རེད། བོད་པའི་ཚོ་གི་དེ་རེད། ད་སོ་སོ་ནས་གཙོ་བོ་ཅི་ག་རེ་ཅིག་རྩོད་ལེན་ཅིག་ག་རེ་རྩོད་ཡ་འདུག་ད་བོད་པའི་ཚོ་ལ་རེད་བ། ལྷག་པར་དུ་ཕྱི་ལོགས་ཀྱི་མི་ལ་ཆ་བཞག་པ་ཡིན་ན་རྩོད་ཡ་ག་རེ་འདུག་ཨ་ནི་རྩོད་ཡ་དེ་ཅིག་འདི་ཡིན་ཟེར་ཅིག་འདུག་མི་འདུག་ད་ཡོད་པ་ཡིན་ན་ཨ་ནི་ཁོ་རང་ཚོ་གི་གནད་འགག་གང་ཆེ་རེད། གཙོ་བོ་དེ་གང་རེད། ཕལ་བ་དེ་གང་རེད། ཁོང་ཚོ་དབྱེ་འབྱེད་ཅིག་བྱེད་དགོས་ཀྱི་རེད། ཨ་ནི་དེ། ད་དབྱེ་འབྱེད་ཅིག་ཡང་རྒྱུ་གང་བྱ་དང་ད་གང་ཡང་། ང་ཚོ་ལ་དགོས་ཡ་དེ་གནས་ཚུལ་དེ་ངོ་མ་ཇི་མ་ཇི་བཞིན་ག་རེ་ཡིན་མིན་དེ་དགོས་ཀྱི་ཡོད་རེད་བསམ་གྱི་འདུག་ད་དེ་ཅིག་འཛམ་བུ་གླིང་གི་ད་ལྟ་ཅིག་འགྲོ་བ་མིའི་ཐོབ་ཐང་ནང་ལོགས་ཡོད་པ་ནང་བཞིན་དངོས་སུ་དངོས་ཚུལ་གནས་ཚུལ་དེ་ག་རེ་བྱུང་ཡོད་མེད་ཇི་མ་ཇི་བཞིན་ཅིག་ཤེས་དགོས་ཀྱི་ཡོད་རེད། མི་མང་གིས་དེ་རྒྱ་ནག་གཞུང་གིས་ཤེས་བཅུག་ཡོད་མ་རེད་བ། དེ་ཐོག་ལ་ད་ཅིག་བཀག་སྡོམ་དང་ཨ་འདྲ་འདྲ་མི་འདྲ་མང་པོ་བྱས་པ་དེ་ཐོག་ལ་ཁྱེད་ཀྱིས་ཡང་ཅིག་རྩོད་པ་ཡོད་ན། དེ་རེད། དེ་ད་སྤྱིར་བཏང་ནས་འཛམ་གླིང་ཡོངས་ཁྱབ་ཀྱི་འགྲོ་བ་མིའི་ཐོབ་ཐང་དང་འགལ་བའི་གནས་ཚུལ་ཞིག་རེད། རྒྱ་ནག་ཁོ་རང་ཚོ་གི་ནི་ཁྲིམས་དང་འགལ་བསྡད་པ་ཞིག་རེད། དེ་ནས་བོད་ས་རང་སྐྱོང་ལྗོངས་ཀྱི་ཡང་ཁོ་ཚོ་གི་མི་རིགས་ས་ཁུལ་རང་སྐྱོང་གི་བཅའ་ཁྲིམས་ཞིག་ཡོད་རེད། དེ་དང་འགལ་བསྡད་ཡོད་རེད། དེ་ཡིན་ན་ད་དེ་ང་ཚོ་ཧ་གོ་རེད། གང་ཚེ་དེ་1950་ནས་ད་བར་དུ་ད་གང་བོད་ལ་གང་བྱུང་བ་གནས་ཚུལ་དེ་གང་ག་ལོ། ཨ་ནི་ང་ཚོ་བོད་པའི་ངོས་ནས་དེ་སྐོར་གང་ག་ཚོ་ཅིག་སོ་སོ་འདོད་པ་མ་ཁེངས་པ་དང་ཨ་ནི་བློ་ལ་མ་བབས་པ་ནི་ཆགས་བསྡད་ཡོད་རེད་བ། བྱས་ཙང་དེ་སོང་ཙང་ནི་ང་འདྲ་བ་ཡིན་ན་འདི་འདྲ་ཞིག་ལ་ད་ཧ་ལས་པ་དང་ཅིག་ཞེ་པོ་ཅིག་དགག་པ་རྒྱག་དགོས་ཡ་ཅིག་མཐོང་གི་མི་འདུག་ཨ་ནི་ད་གལ་སྲིད་དགག་པ་རྒྱག་གི་ཡོད་ན་ནི་སོ་སོ་གི་ཅིག་འདི་རེད། ད་མི་སེར་ཞིག་ཡིན་པའི་ཆ་ནས། འོ་ད་ང་འདི་གནས་ཚུལ་ཤེས་མ་བྱུང་ཟེར་ཡག་གི་དང་ཡང་མིན་ན་སོ་སོ་སྒང་ལ་བསྡད་མཁན་དཔོན་པོ་དེ་ཚོ་གི་ཅིག་དཔོན་པོ་གི་ས་ནས་མ་བསྡད་པ་བྱས་ནས་དེ་གནས་ཚུལ་ཅིག་མི་མང་ལ་རྒྱུས་ལོན་བྱེད་ཡག་གི་ཐོབ་ཐང་དེ་མ་སྤྲད་པ་ཟེར་ད་དེ་འདྲས་ཅིག་གི་བྱེད་ཡག་མ་གཏོགས། ཡིན་ན་བོད་དང་རྒྱ་ཟེར་མི་རིགས་གཉིས་ཀྱི་ཐོག་ནས་ཇོ་ཁང་དང་ཅིག་ཇོ་བོ་གི་ལྷ་སྐུ་ཁོ་རང་ལ་དམིགས་བྱས་ཇོ་ཁང་ལྷ་ཁང་ཁོ་རང་དམིགས་བྱས་ནས་ཨ་ནི་རྩོད་པ་ཟེར་ཤུགས་ཆེན་པོ་ཟེར་རྒྱག་མི་ཆོག་ཡོད་མ་རེད། འདི་ནི་ཡིན་ན་ལ། དེ་ཅིག་ཞེ་པོ་ཞིག་ཧ་ལས་ལས་ཟེར་ནས་རྒྱབ་བྱས་དེ་ནས་བར་དུ་ཞིག་ལ་བོད་པ་ཁ་ཤས་ཤིག་ཡང་ནས་ནི་ཁོ་རང་མི་བཏང་མཁན་ཁོང་ཚོ་རེད་ད་ཟེར་ཡག་གི་དེ་འདྲའི་གནས་ཚུལ་ཞིག་སྒང་ལ་ཁ་ཕྱོགས་འགྲོ་མི་སྲིད་པ་མ་རེད། ངས་དེ་ཙམ་ཞིག་ཡོད་ལ། ལགས་སོ། ཨ་ནི་རོ་བིན་ལ་དྲི་བ་འདི་ཅིག་བཀོད་རོགས་ཞེས། ད་ལྟ་ཅིག་ང་ཚོའི་བཙན་བྱོལ་རེད། ཨ་ནི་བོད་མི་ནི་ད་ཅིག་འབྲེལ་ཡོད་ཁག་གིས་ཡང་ཅིག་ད་ལི་གོ་སྐབས་དེ་བརླག་པ་འདྲ་བོ་ཅིག་དང་ཅིག་རྒྱ་ནག་ལ་ཅིག་ཁེ་དང་ང་ཚོ་བོད་ལ་གྱོང་གུད་ཀྱི་གནས་ཚུལ་དེ་འདྲ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་ཆགས་ཀྱི་ཡོད་མ་རེད་ད། Well, I think one thing we can use this tragedy for is to try to increase the understanding and training for all of us, myself included, and certainly Tibetan community and also Chinese, in understanding how disinformation and misinformation, incorrect information, operates in the modern world. Because clearly the CTA and Phayul and I think even maybe at one time RFA were tricked by false information. We saw three kind of waves of false information. We saw first the story that the Tsuklakhang is not burning at all, it's some building next door. That was ད་ལྟ་འདིའི་ཐོག་ནས་ད་ཅིག་གི་ག་ཚོད་རེད། གོད་ཆག་འདིའི་ཐོག་ནས་ང་ཚོ་གནས་ཚུལ་མང་པོ་ཞེ་པོ་ཅིག་ཤེས་དགོས་ཡ་ཡོད་པ་དང་ཅིག་གི་གནས་ཚུལ་ཤེས་རྟོགས་ཅིག་གཏིང་ཟབ་པ་དགོས་ཡ་འདི་གི་ད་ཉམས་མྱོང་ཤུགས་ཆེན་པོ་ཞེ་པོ་བྱུང་ཡོད་རེད། ང་རང་གཙོས་པའི་ཚང་མ་ལ་ཡ་ཉམས་མྱོང་ཤུགས་ཆེན་པོ་ཞེ་པོ་བྱུང་ཡོད་རེད། ད་དུས་ཚོད་འདི་ད་ལྟའི་དྲ་རྒྱའི་དུས་ཚོད་འདིའི་སྒང་ལ་ཡ་གནས་ཚུལ་རྫུན་མ་ཨ་ནི་འཁྱོག་བཤད་ཨ་ནི་བདེན་པ་མ་ཡིན་པའི་གནས་ཚུལ་མང་པོ་ཞེ་པོ་ཅིག་གི་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་དེ་འདྲའི་ཐོག་ལ་ཡ་གཟབ་གཟབ་ཞེ་པོ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དཔེར་ན་ད་ལྟ་ཅིག་གི་གནས་ ཚུལ་འདི་ཅིག་བརྒྱུད་ལམ་ཁག་ཆ་བཞག་པ་ཡིན་ན་ཨེ་ཤ་ཡ་རླུང་འཕྲིན་ཁང་ལ་དེ་སྔའི་གནས་ཚུལ་འདི་འདྲས་ག་ས་ཅིག་གི་གནས་ཚུལ་བདེན་པ་མ་ཡིན་པ་འདི་འདྲས་ཀྱི་ཅིག་གཞི་བཅོལ་བའི་དེ་ཚོ་བྱུང་ཡོད་རེད། ད་ག་ནང་བཞིན་ཨ་ནི་ད་ལྟའི་གནས་ཚུལ་དེ་ཆ་བཞག་པ་ཡིན་ན་ཐོག་མར་པར་དེ་འདྲ་ཐོན་ཡོང་དུས་ཙམ་པ་ཨ་ནི་གཙུག་ལག་ཁང་ལ་མེ་སྐྱོན་བྱུང་ཡོད་མ་རེད་ཟེར་ཅིག་གནས་ཚུལ་ཞིག་ཐོན་པ་རེད། ཡང་གཙུག་ལག་ཁང་ལ་གནས་ཚུལ་ག་རེ་ཟེར་མེ་སྐྱོན་བྱུང་བ་རེད་དེ་ཇོ་ཁང་ལ་ཡང་མེ་སྐྱོན་བྱུང་ཡོད་མ་རེད་ཟེར་འདི་ཨ་ནི་ད་ལྟ་དབུས་བོད་མིའི་སྒྲིག་འཛུགས་དང་ཨ་ནི་ཕ་ཡུལ་དྲ་རྒྱ་ལ་སོགས་པ་འདི་ཚོའི་ནང་ལ་བཏོན་ཡོད་རེད། ད་འདི་གའི་ཚང་མ་གནས་ཚུལ་བདེན་པ་མ་ཡིན་པ་ཁུངས་སྐྱེལ་ཐུབ་ཡོད་རེད། གང་ལྟར་ཇོ་ཁང་ལ་ཡང་མེ་སྐྱོན་བྱུང་བ་གནས་ཚུལ་འདི་གསལ་པོ་ཆགས་ཡོད་རེད། འདི་དང་ཕྱོགས་མཚུངས་ད་དངོས་གནས་ག་རེ་བྱས་ཡོད་རེད་ཟེར་ན་གནས་ཚུལ་འདི་འདྲས་ཐོན་པ་སྐབས་ལ་པར་འདི་འདྲས་ཐོན་པའི་སྐབས་ལ་ཡང་ཅིག་གི་གནས་ཚུལ་རྒྱུས་མངའ་ཡོད་པ་ཨ་ནི་མཁས་དབང་འདི་ཚོ་ལ་ཡང་སྐད་ཆ་བཤད་ཡ་འདི་ཚོའི་ཙམ་མ་ཟད་གང་ལྟར་དེབ་འདི་ཚོའི་ནང་ལ་བལྟས་བྱས་དངོས་གནས་ཇོ་ཁང་གི་པར་དེ་འདྲས་ཐོན་པ་དང་ལམ་སང་ཇོ་ཁང་གི་ཆགས་སྟངས་ག་འདྲས་རེད་དོ། འདི་འདྲས་བལྟས་པ་ཡིན་ན་ཨ་ནི་ཅིག་པར་ནང་ལ་ཐོན་པའི་གནས་ཚུལ་འདི་གས་དེ་བདེན་པ་མེད་པ་ཤེས་ཀྱི་རེད། འདི་མ་གཏོགས་ཅིག་གི་ད་ལྟའི་གནས་ཚུལ་འདི་ནང་ལ་ཡ་ཅིག་གི་བོད་ཐོག་མཁས་པ་ཡིན་ཟེར་མཁན་དེ་འདྲས་ཁ་ཤས་ཀྱིས་ཅིག་གི་གནས་ཚུལ་རོབ་ཙམ་ཅིག་བཤད་པ་དང་ཨ་ནི་ཅིག་གི་གདམ་ག་བྱས་ནས་གནས་ཚུལ་སྤྲད་འོས་པ་དང་མ་འོས་པ་དེ་འདྲས་ཀྱི་གནས་ཚུལ་ད་ག་ནང་བཞིན་ད་ཨིན་ཊར་ནེཊ་ཐོག་ལ་ཡ་གཞི་བཅོལ་དྲགས་བྱས་ད་ཨིན་ཊར་ནེཊ་ཚང་མར་དྲ་རྒྱ་ཐོག་ལ་ཡ་གཞི་བཅོལ་དྲགས་པ་དང་ཨ་ནི་སྤྱི་ཚོགས་དྲ་ལམ་དེ་འདྲས་ད་ཝི་ཆེ་ཊི་ལ་སོགས་པ་འདི་ཚོའི་ནང་ལ་གཞི་བཅོལ་དྲགས་བྱས་ཨ་ནི་སྐྱོན་དེ་འདྲས་བྱུང་བ་རེད། ཡིན་དུས་ཙམ་པ་གང་ལྟར་འདི་མ་འོངས་པ་ང་ཚོ་གནས་ཚུལ་འདི་འདྲས་ཐོན་པ་དང་ཨོ་འདི་གནས་ཚུལ་འདིའི་ཐོག་ལ་ཡ་ཞིབ་འཇུག་མང་ཙམ་བྱེད་དགོས་ཡ་དང་གོ་རྟོགས་གཏིང་ཟབ་ཙམ་སླེབས་དགོས་ཡ་འདི་ཉམས་མྱོང་འདི་ང་ཚོ་ཆེན་པོ་བྱུང་བ་རེད། ད་གནས་ཚུལ་འདི་གཉིས་གཉིས་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་ད་ལྟ་ཅིག་བསྟན་འཛིན་ཐོས་བསམ་ལགས་ད་གིན་སྔོན་ལ་ཅིག་རོ་བིན་བྷ་ན་གིས་གསལ་པོ་ཅིག་གསུངས་སོང་། ད་ལྟ་ཅིག་བོད་ནང་ལ་ད་ལྟ་ཅིག་བྱུང་བ་དེ་གོད་ཆག་ཆེན་པོ་དང་ཆག་སྒོ་ཆེན་པོ་ཞེ་པོ་ཅིག་རེད། ད་ཡིན་ན་ཡང་རྒྱ་ནག་གཞུང་གི་ངོས་ནས་ཀྱི་ཁོ་རང་ཚོ་གི་གནས་ཚུལ་མར་བཏོན་དང་མ་བཏོན་གྱི་དེ་འདྲའི་མང་ཆེ་བ་ཅིག་ཡང་ཅིག་ནང་ཁུལ་ལ་ཅིག་བསམ་ཚུལ་མ་མཐུན་པ་དང་ཡང་ཅིག་ཆབ་སྲིད་ཀྱི་ངོ་བོ་ཐོག་ལ་འདྲ་ཟིན་བྱས་ནས་ཁོང་ཚོ་གི་དེ་འདྲ་ཅིག་བྱེད་དགོས་རེད་ཅེས་གསུངས་ཏེ། ཨ་ནི་འདི་ཐོག་ལ་ཁྱེད་ཀྱི་དགོངས་ཚུལ་འདྲ་པོ་ཅིག་ག་རེ་ཡོད་ན། རྒྱ་ནག་གཞུང་གི་ངོས་ནས་ཀྱི་ད་ད་ལི་ལྷ་ས་ཇོ་ཁང་ལ་མེ་སྐྱོན་ཤོར་བ་དེ་ཡང་ཅིག་ཆབ་སྲིད་ཀྱི་ངོ་བོ་ལ་ཆགས་ཡ་དང་ཨ་ནི་དེ་འདྲའི་གི་ཅིག་རྒྱུ་རྐྱེན་ཤུགས་ཆེན་པོ་ཅིག་ཡོད་པ་ཁོ་རང་ཚོ་གི་དོགས་ཟོན་དེ་འདྲ་ལ་བརྟེན་བྱས་ནས་ཨ་ནི་གནས་ཚུལ་བཀག་སྡོམ་བྱས་པ་དང་ཅིག་གནས་ཚུལ་གསལ་པོ་མ་ཤེས་པ་དེ་འདྲ་ལ་བརྟེན་ནས་རྒྱུ་མཚན་འདྲ་པོ་ཅིག་རེད་པས། ཁྱེད་ཀྱིས་དེ་ཐོག་ལ་གཟིགས་ཚུལ་ག་འདྲ་འདུག་རྒྱ་ནག་གཞུང་ངོས་ནས་ད་ལི་དེ་གནས་ཚུལ་འདི་ལ་ད་ལྟ་ཅིག་སྟངས་འཛིན་བྱེད་སྟངས་རེད། ཨ་ནི་ཅིག་ཕྱོགས་གང་ཅིག་གི་ཐོག་ནས་ཁྱེད་ཀྱི་དགོངས་ཚུལ་འདྲ་པོ་ག་འདྲ་འདུག་ལགས་སོ་ལགས། ད་ལྟ་རྒྱ་ནག་གཞུང་ནས་ནི་ག་དུས་ཡིན་ན་ཁག་གཉིས་འདྲ་བོ་ཆགས་བསྡད་ཡོད་རེད་བ། ད་ནས་དེ་རྒྱ་ནག་ཁོ་རང་སྤྱི་ཡོངས་ཀྱི་ཚིག་གི་ཐོག་ནས་ཨ་ནི་ཅིག་དེ་ལེགས་བཅོས་བཏང་ཡ་དང་ཨ་ནི་དེ་དེང་སང་དེང་དུས་ཀྱི་ཨ་ནི་འཛམ་གླིང་ཡོངས་ཀྱི་དམངས་གཙོ་དང་ཨ་ནི་ཁྲིམས་ལུགས་འདི་ག་ཚོད་སྲིད་གཞུང་དེ་ཁྲིམས་ལུགས་ཀྱི་འདི་འཛིན་སྐྱོང་བྱེད་ཡ་དང་དེ་འདྲའི་སྒང་ལ་གོམ་པ་སྤོ་ཡ་གི་ནི་ཁག་ཅིག་དང་། ཨ་ནི་དམར་པོ་ཐ་ན་ད་ནི་མའོ་གི་སྐབས་ཀྱི་ལམ་ལུགས་དེ་སྒང་ལ་ཡང་འགྲོ་གི་ཡིན་ཟེར་འགྲོ་ཡ་ཐབས་ཤེས་བྱེད་ཡ་གི་དེ་འདྲའི་ཁག་གཉིས་ཀྱི་འཐབ་རྩོད་དེ་ད་བར་དུ་ཡོང་བཞག་པ་ད་ལྷག་པར་དུ་ན་ནིང་ད་ལོ་འདས་པའི་དེ་ཛ་དྲག་ཞེ་པོ་ཆགས་བསྡད་པས། དེ་སྒང་ལ་བདུན་ཕྲག་གཉིས་འདི་གསུམ་ནང་ལ་རྦད་དེ་ཧ་ལས་པ་ད་ཆེན་པོ་ཆགས་འདུག་དཔེ་ཆ་བཞག་ན་ང་ཚོ་འདི་བྱེད་དུ་ད་བཙན་བྱོལ་འདི་ཞི་ཅིན་ཕིང་ཁོ་རང་ཨ་ནི་ད་ཁྲིམས་འདི་རྩ་ཁྲིམས་རྒྱ་ནག་རྩ་ཁྲིམས་དེ་བདུན་ཕྲག་རྗེས་མ་ཁོ་ཚོ་ཚོགས་འདུ་མི་མང་ཚོགས་ཆེན་ཚོགས་ཀྱི་འདུག་བ། དེ་ཚོགས་ཆེན་དེའི་སྒང་ལ་ད་ལྟ་དེ་རྒྱལ་ཁབ་ཀྱི་གཙོ་འཛིན་དེ་ཨ་ནི་ལོ་4་གི་རྗེས་ལ་ད་ལྟ་འདི་རིམ་པ་གཉིས་ཀྱི་རྗེས་ལ་ད་འདེམས་ཐོན་བྱེད་མི་ཆོག་ཟེར་ཡ་གི་དེ་ནི་རྩ་ཁྲིམས་ནང་ནས་འཐེན་བྱས། ད་མདོར་ན་མི་ཚེ་གང་ས་བསྡད་ཆོག་གི་དེ་འདྲའི་གི་ཁ་ཕྱོགས་ལ་སྤོ་ཡ་དེ་རྒྱ་ནག་ནང་ད་དེང་སང་ཐུབ་པ་བཀོད་བསྡད་ཡོད་རེད། ཇི་ལྟར་དེ་ཡིན་དུས་བོད་ནང་ལ་དེ་རང་བཞིན་གྱི་བྱུང་བཞག་པའི་གནས་ཚུལ་ཞིག་ཡིན་ན་ད་རེས་ཀྱི་མེ་སྐྱོན་དེ་རང་བཞིན་གྱི་བྱུང་བཞག་པ་ཡིན་ན་འདྲ། ཨ་ནི་མི་གི་རྐང་འཛིན་བྱས་པ་ཡིན་ན་འདྲ། གང་ཡིན་ན་མིན་ན་དེ་ཆབ་སྲིད་ཀྱི་ཕྱོགས་ལ་ཨ་ནི་ཏན་ཏན་ཁོང་ཚོ་གིས་བེད་སྤྱོད་བཏང་གི་རེད། དེ་གཅིག་བྱས་ན་ག་རེ་ཟེར་དགོས་རེད། དེ་བྱས་ད་རྒྱ་ནག་གི་ཁོར་ཡུག་དེ་ནི་དེང་སང་དཔེ་ཛ་དྲག་འདྲ་བྱས་བྱས་ནང་ལོགས་ནས་ཁོང་ཚོ་གིས་ང་ཚོ་དེ་ཐུག་པ་བཟོ་ཡ་དང་འདྲེ་བཟོ་ཡ་གི་དེ་གི་གཅིག་འདུག་བ། དེ་རའི་སི་ཀུ་ཀར་ཟེར་ཡ་དེ་འདྲ་པེ་རེ་ཤར་ཀུ་ཀར་ཟེར་ཡ་དེ་ཁོ་དབུགས་སྡོམ་བྱས་བྱས་ཨ་ནི་དེ་ནས་འདྲེ་བཟོ་ཡ་གི་དེ་ཧ་ཡང་ཞིག་ཡོད་པ། གློག་གི་ཐབ་དེ་དེ་བཟོ་རོགས་བྱས་རེད། དེ་ནང་ལོགས་ལ་དབུགས་དེ་ཆ་ཚང་འདི་བསགས་བཞག་ཡོད་རེད། ད་དེ་ཕྱི་ལོགས་བཏང་ཡ་གི་དེ་ཨ་ནི་ཐབས་ལམ་ཞིག་ཞེ་པོ་ཅིག་ཡོད་རེད། ལོ་མང་པོ་ཞིག་ལ་དཔེ་ཆ་བཞག་ན་སྔ་མ་དེ་རེད། 90་དེ་འདྲའི་བར་ལ་ནི་ཁོང་རྒྱ་ནག་རྙོག་ཟིང་ག་རེ་གནས་ཚུལ་ནང་ལོགས་ཀྱི་གནས་ཚུལ་རྙོག་དྲ་ཆེན་པོ་བྱེད་དུས་ད་པ་ཁོ་ཚོ་ཉི་ཧོང་གི་ད་ལྟ་ས་ཁོང་ཚོ་གི་གླིང་ཕྲན་ཞིག་འདུག་བ། དེའི་སྒང་ལ་རྙོག་དྲ་ཕར་བཤད་ཚུར་བཤད། ཨ་ནི་ཞོག་ཁོག་དེ་འདྲའི་ད་ཡང་ཚོ་གི་རྒྱ་ནག་གི་ ལྷོ་གི་ཕྱོགས་ལ་ཕར་རྙོག་དྲ་འདི་ཁ་དང་ཨ་ནི་ཕྱིས་སུ་ཡང་རྒྱ་གར་གྱི་ཕྱོགས་ལ་ཡང་རྒྱ་གར་དང་འབྲེལ་ཡོད་ཟེར་དགོས་རེད། འདི་དུ་བ་གི་ས་མཚམས་གང་དེ་ཕར་ཕར་ཚུར་ཚུར་བྱས་ནས་མང་པོ་ཞིག་ཁོ་ཚོ་ནང་ལོགས་ཀྱི་དེ་དཀའ་ངལ་དེ་ཕར་ཚུར་ལོག་བཏང་ཡ་ཐབས་ཤེས་ད་ད་རེས་ཀྱི་འདི་ཨ་ནི་ཆབ་སྲིད་སྒང་ལ་ཏན་ཏན་ཁོ་ཚོ་གིས་ནས་ཁྲིད་ཐུབ་པ་ཡིན་ན་ཏན་ཏན་ཁྲིད་ཀྱི་རེད་བསམ་གྱི་ཡིན། ལགས་སོ་ལགས་སོ། ཐུགས་རྗེ་ཆེ། ཨ་ནི་ད་ལྟ་ཅིག་རོ་བིན་གྱིས་འདི་གསུང་རོགས་ཞེ་ན་ད་ལི་གི་གནས་ཚུལ་ཀྱི་དོན་རྐྱེན་དེ་གི་བརྒྱུད་བྱས་ནས་ཡང་ཅིག་བཙན་བྱོལ་ནང་ཡོད་ནི་གསར་འགྱུར་མང་པོ་ཅིག་གིས་དེ་ཐོག་ལ་གསར་འགྱུར་བཀོད་ཡག་གི་འབད་བརྩོན་བྱས་ཡོད་རེད། ད་ཅིག་དྲང་པོ་ཐོག་ནས་ཞུས་པ་ཡིན་ན་གསར་འགྱུར་བཙན་བྱོལ་ནང་ཡོད་པའི་གི་གསར་འགྱུར་བརྒྱུད་ལམ་དེ་ཚོ་གིས་ཡང་ཅིག་དེ་ཐོག་ལ་ཅིག་ག་རེ་ཟེར་དགོས་རེད། གནས་ཚུལ་མཁོ་སྤྲོད་ཀྱི་ཐོག་ནས་ཅིག་ག་འདྲ་འདྲ་པོ་བྱུང་སོང་། ཨ་ནི་དེ་ཐོག་ལ་ཡང་ཁྱེད་ཀྱི་གཟིགས་ཚུལ་འདྲ་པོ་ཅིག་ག་འདྲ་འདུག་ཅིག་གནང་རོགས་གནང་། Well, I saw the reports from Phayul, which were based on the photograph that was sent from an unknown source during the fire or shortly after, which marked the Jokhang, the shrine of the Jowo, in the wrong place. It marked it on the Songtsen Gampo Chapel. And it is quite worrying that this wasn't checked. I also was fooled by that initially till I talked to someone who explained it was the wrong marking. And so I think this teaches us that people are cautious about what is written to them on a social media message, but they believe a photograph. ད་ལྟ་ཁོ་རང་གསུང་ཡག་ལ་ཡ་ད་བཙན་བྱོལ་ནང་གི་གསར་འགྱུར་བརྒྱུད་ལམ་དཔེ་ཆ་བཞག་པ་ཡིན་ན་ཕ་ཡུལ་གྱི་ནང་ལ་ཡ་ད་གཙུག་ལག་ཁང་མེ་སྐྱོན་བྱུང་བ་འདིའི་སྐོར་གནས་ཚུལ་ཞིག་བྱས་འདི་བལྟས་པ་ཡིན། འདི་ཁོ་ཚོས་གནས་ཚུལ་འདི་གས་འདི་ཨ་ནི་གཞི་ལ་བཞག་ས་འདི་པར་གཅིག་ལ་ཡ་གཞི་ལ་བཞག་པར་འདི་ནང་ལོགས་ལ་ཡ་ག་རེ་ཡོད་རེད་ཟེར་ལབ་ཡིན་ན་ཨ་ནི་ཇོ་ཁང་དང་ཨ་ནི་ད་ཇོ་ཁང་ལ་མེ་སྐྱོན་བྱུང་མེད་པའི་པར་ཅིག་ཡོད་རེད། དེ་ནང་ལ་ཡ་ཕ་གིའི་པར་དེ་ནང་ལ་རྟགས་ཤིག་བརྒྱབ་ཡོད་རེད། རྟགས་དེ་ནོར་བ་བརྒྱབ་བྱས་རྟགས་དེ་དངོས་གནས་བྱས་པ་ཡིན་ན་ད་ལྟ་སྲོང་བཙན་སྒམ་པོའི་སྐུ་བརྙན་བཞུགས་སའི་འདིའི་ལྷ་ཁང་དེ་ནང་ལ་ཡ་ལྷ་ཁང་དེ་ལ་རྟགས་བརྒྱབ་བཞག་ཡོད་རེད། ཨ་ནི་དེ་ཙམ་མ་ཟད་ཕ་གིའི་སྟབས་འདི་པར་དེ་ག་ནས་བྱུང་ཡོད་མེད་དེ་ཁོ་གནས་ཚུལ་འབྱུང་ཁུངས་དེ་གསལ་པོ་ཡོད་མ་རེད། ཨ་ནི་གསལ་པོ་མེད་པ་ག་ལ་པར་དང་པར་འདིའི་ཐོག་ལ་ཡ་བྲིས་པའི་ཡིག་གཉིས་ཀ་ལ་ཡ་གང་ལྟར་ཡིད་ཆེས་བྱས་པའི་བཟོ་འདྲ་ཅིག་གནས་ཚུལ་དུ་བཀོད་ཡོད་རེད། རེད། དངོས་ཡོད་གནས་ཚུལ་གྱི་ཐོག་ནས་ཅིག་དབུས་བོད་མིའི་སྒྲིག་འཛུགས་ལ་སོགས་པ་འདི་ཚོས་ཅིག་གི་གོ་སྐབས་ནམ་བྱུང་ལ་ཡ་ཅིག་རྒྱ་ནག་ལ་གདོང་ལེན་བྱེད་དགོས་ཡ་དེ་གདོང་ལེན་གྱི་ལན་རྒྱབ་དགོས་ཡ་ད་འདི་ཚོ་གལ་ཆེན་པོ་རེད། ཡིན་པ་ཡིན་ནའི་སྐབས་རེ་ཡང་ཅིག་རྒྱལ་སྤྱིའི་སྤྱི་ཚོགས་ལ་ཡ་དངོས་ཡོད་གནས་ཚུལ་སྤྲད་ཐུབ་ཡ་འདི་ལས་དོ་སྣང་བྱེད་དགོས་ཡ་གལ་ཆེན་པོ་རེད། དཔེ་ཆ་བཞག་པ་ཡིན་ན་འདི་རོ་བི་བྷར་ནེཊ་ཁོ་རང་ཆ་བཞག་པ་ཡིན་ན་ཅིག་ཨ་མི་རི་ཀ་དང་དབྱིན་ཇི་ཚགས་པར་རྒྱག་ཡ་འདི་འདྲ་མང་པོས་དངོས་ཡོད་གནས་ཚུལ་ཐོག་ལ་ཡ་ཅིག་གི་གཙུག་ལག་ཁང་གི་གནས་ཚུལ་ལ་སོགས་པ་དང་དོ་སྣང་ཅིག་གནས་ཚུལ་ག་རེ་ལ་ཡ་དོ་སྣང་བྱེད་དགོས་ཀྱི་ཡོད་མེད་དང་འདི་འདྲའི་ཐོག་ལ་ཡ་སྐད་ཆ་དྲི་མཁན་མང་པོ་འདུག་ཡིན་དུས་ཙམ་པ་ཅིག་གི་སྐབས་རེ་དབུས་བོད་མིའི་སྒྲིག་འཛུགས་དང་བཙན་བྱོལ་ཅིག་གི་སྤྱི་ཚོགས་ཀྱི་ཅིག་གི་བོད་པ་མ་ཡིན་པ་ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ལ་ཡ་ཕར་གནས་ཚུལ་མཁོ་སྤྲོད་དངོས་ཡོད་གནས་ཚུལ་མཁོ་སྤྲོད་ཐུབ་དགོས་ཡ་འདི་ཚོ་གལ་ཆེན་པོ་མེད་འགྲོ། དཔེར་ན་ཆ་བཞག་པ་ཡིན་ན་ད་ལྟའི་གོ་སྐབས་གཅིག་འདི་ཅིག་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་འདི་ཚོའི་བརྒྱུད་བྱས་ཨ་ནི་རྒྱལ་སྤྱིའི་ནང་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་འདི་ཚོ་ལ་ཡ་ཤུགས་རྐྱེན་སྤྲད་བྱས་བོད་ནང་ལ་ད་ཅིག་གི་ལྷ་ས་གཙུག་ལག་ཁང་གི་གནས་ཚུལ་ངོ་མ་ཤེས་ཐབས་ཐོག་ལ་བོད་ནང་ལ་ཡ་ཅིག་གི་དངོས་དོན་བདེན་འཚོལ་གྱི་ཆེད་དུ་འགྲོ་དགོས་ཡ་དང་འདི་འདྲའི་ཐོག་ལ་ཡ་ཤུགས་སྣོན་རྒྱག་ཡ་མེད་འགྲོ། ལགས་སོ། ད་ལྟ་དེ་བསྟན་འཛིན་ཐོས་བསམ་ལགས། བཙན་བྱོལ་སྤྱི་ཚོགས་ད་བརྒྱུད་ལམ་འགའ་ཤས་ཅིག་ཡོད་རེད། ཅིག་ཡོད། ག་རེ་ཟེར་དགོས་རེད། དཔེར་ན་དུས་བབ་བང་ཆེན་རེད། ཨ་ནི་ད་ལྟ་གཞན་པ་གི་ཡང་རླུང་འཕྲིན་གྱི་བརྒྱུད་ལམ་དང་དེ་འདྲ་ལ་སོགས་པ་མང་པོ་ཡོད་རེད། ད་ཁོང་ཚོ་ནང་ལོགས་ལ་དཔྱད་བརྗོད་བྱེད་མཁན་མང་པོ་བྱུང་འདུག་ད་དེ་ནི་དཔྱད་བརྗོད་བྱས་པ་ནང་ནས་གཅིག་ངས་ཟུར་འདོན་ཅིག་བྱས་པ་ན་ཁོ་རང་ཚོ་གིས་ག་རེ་ལབ་ཀྱི་འདུག་ཟེར་ན། འཛམ་གླིང་གི་རིག་དངོས་སྲུང་སྐྱོབ་ཀྱི་ཁྱབ་ཁོངས་སུ་ཚུད་པའི་གི་ལྷ་ས་གཙུག་ལག་ཁང་ལ་མེ་སྐྱོན་བྱུང་བའི་དེའི་ཐོག་ནས། རྒྱ་ནག་གཞུང་གིས་བོད་དང་བོད་མི་ལ་འཛིན་པའི་གི་སྲིད་བྱུས་ལ་ཟུར་བལྟས་ལེབ་མཐོང་ཐུབ་པ་ཞིག་ནི། བོད་མིའི་ཆོས་དང་རིག་གཞུང་རྩ་མེད་གཏོང་རྒྱུ་དེ་མཐའ་མའི་ཐབས་ཇུས་ཡིན་པ་གསལ་པོ་ར་སྤྲོད་བྱེད་ཐུབ་ཟེར་ནས། ད་ཅིག་དཔྱད་བརྗོད་བྱེད་མཁན་འགའ་ཤས་ཅིག་གིས་དཔེར་ན་ཁོང་ཁྲོ་ཟེར་ན་རེད། ཨ་ནི་ཡིད་སྐྱོ་བའི་གི་རྣམ་འགྱུར་བསྟན་པ་ཟེར་ན་རེད་ལ་སོགས་པ་དེ་འདྲ་བྱུང་འདུག་ཨ་ནི་བཙན་བྱོལ་ནང་ནས་ཁོ་རང་ཚོ་གིས་ད་འདི་ཐོག་ལ་ལྟ་སྟངས་དེ་འདྲ་བྱས་པ་འདི་རྒྱུ་མཚན་ལྡན་པ་ཅིག་རེད་མ་རེད། ད་ལྟ་དེ་བསྟན་འཛིན་ཐོས་བསམ་ལགས་ཁྱེད་ཀྱི་དགོངས་ཚུལ་ག་འདྲ་འདུག་ལགས་སོ་ལགས། བོད་པའི་གི་ཅིག་ཆབ་སྲིད་ཚད་མཐོ་ས་ནས་བསམ་བློ་མ་བཏང་བ་བྱས། ཨ་ནི་ག་རེ་ཟེར་དགོས་རེད། འདི་གི་ཅིག་ད་ཕུགས་རྒྱང་རིང་པོ་བསམ་བློ་མ་བཏང་བ་བྱས་ནས། ད་ཁ་ཐུག་ཁ་ཐུག་ཁོ་རང་གི་ཅིག་གི་མི་རིགས་ཀྱི་ནི་ཤ་ཞེན་དང་། དེའི་ནང་ནས་ཀྱང་ཆོས་དད་ཀྱི་ནི་དད་པ་ཤུགས་ཆེན་པོ་དེ་འདྲའི་སྒང་ནས་ནི་བསམ་བློ་ཞིག་བཏང་བ་ཡིན་ན་དེ་ཁག་མི་འདུག་ཁོང་ཚོ་གིས་རྒྱ་ནག་གི་སྒང་ལ་ཡ་དེ་ ཉེས་པ་དེ་གི་ཕར་ནས་གཡུག་ཡ་དང་ཐ་ན་ཡིན་ཟེར་ཐག་བཅད་ནས་དེ་འདྲ་ལབ་པ་དང་ད་དེ་འདྲ་གང་ག་ལོ་འདྲ་མི་འདྲ་དེ་འདྲ་བཤད་ན་ཨ་ནི་བཤད་སྲིད་པ་ཞིག་རེད། ཨ་ནི་བཤད་ན་ཁོ་ཚོ་ང་ཚོ་གི་ཅིག་ཨ་རེ་ཧ་ལས་དགོས་ཟེར་མཁན་མི་འདུག་ངས་ག་རེ་བསམ་དགོས་ཟེར་ན་དེ་འདྲའི་གི་དོན་དག་བོད་ནང་ལ་དོན་དག་ཆེ་མ་ཆུང་གསུམ་ག་རེ་བྱུང་བ་ཡིན་ན་ཨ་ནི་བོད་པའི་ཅིག་ཤ་ཞེན་ཡོད་པ་ཞིག་ཡིན་པ་ཡིན་ན་ཨ་ནི་དེ་དང་པོ་དེ་སོ་སོ་གི་ཨ་ལས་རྒྱ་ནག་སྒང་ལ་སྐྱོན་མ་བཙུགས་པ་བྱས་སོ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 ་རང་ལ་དང་པོ་ཞིག་བཙུགས་དགོས་པ་དེ་ངའི་ནམ་ཡིན་ན་ལྟ་བ་དེ་ཡིན། ཨ་ནི་སོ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 ་གི་མ་འཇོན་པ་ག་རེ་འདུག་ད་མཚམས་ལ་ད་ཆ་བཞག་པ་ཡིན་ན་ནི། ད་སྐྱབས་བཅོལ་ལ་ལོ་60་ཙམ་འགོར་བྱེད་ཀྱི་འདུག་ཨ་ནི་སོ་སོ་ག་རེ་འཇོན་ཆགས་འདུག་རྒྱ་ནག་མ་འཇོན་མ་འཇོན་ཟེར་གི་ག་ཚོད་ལབ་པ་མ་ལབ་ན་ནི་ད་ག་རང་རེད་དེ། མི་འཇོན་པ་དང་པོ་ཉི་མ་དང་པོ་ནས་མ་འཇོན་པ་ང་ཚོ་ཆ་འཇོག་བྱེད་ཀྱི་བསྡད་ཡོད་རེད། ཨ་ནི་ད་ལོ་60་རང་ལ་ཁོང་ཚོ་ར་སྤྲོད་བྱེད་ཡོད་ན་མེད་ན་ཁོང་ཚོ་ཤེས་དགོས་རེད་བ། དེ་ལ་ད་དང་པོ་སོ་སོ་གི་ལས་ནས་འདི་བ་གྲུ་མི་ཤོག་ཤ་རིག་གནས་ཐམས་ཅད་རྩ་མེད་བཏང་གི་འདུག་ཟེར་དེའི་ཆོས་འཛུགས་བྱེད་ཀྱི་ཐབས་ལ་དང་ཐོག་རང་བཞིན་གྱིས་སོ་སོ་གི་རིག་གནས་དང་ཨ་ནི་ཆོས་ལུགས། ད་ཆོས་ལུགས་ཟེར་གི་མ་རེད། རིག་གནས་ལ་ནི་དང་ལུགས་སྲོལ་གོམས་གཤིས་དེ་རྩ་བ་རྩ་འཛིན་དེ་མ་རེད། ད་གང་ཚེ་ང་ཞིག་བཞག་ཞོར་ལ་ནི་རྩ་མེད་དུ་འགྲོ་ཡག་གི་ལས་ཀ་ག་རེ་བྱེད་ཀྱི་རེད། དང་ཐོག་རང་ཉིད་ཀྱི་རེད་བ། དེ་སོ་སོ་དེ་སྐྱོན་ཅིག་འདུག་མི་འདུག་དཔེ་ཆ་བཞག་ན་བོད་ཡིག་དང་བོད་སྐད་དེ་གཅིག་པུ་ཨ་ནི་དང་ཐོག་ལ་གི་ནི་ལོ་60་རང་ལ་བདག་པོ་ག་ཚད་ཙམ་རྒྱབ་ཐུབ་འདུག་རེད་བ་ཡ། ཨ་ནི་དེ་བདག་པོ་མ་བརྒྱབ་པ་ཡིན་ན་དེ་རྩ་བ་དང་རང་བཞིན་གྱི་རྩ་མེད་དུ་སོ་སོ་གི་བཏང་གི་ཡོད་བཏང་གི་ཡོད་མ་རེད། ད་རྐང་ཚིག་ལ་ཀུན་སློང་ད་ཡོད་མ་རེད་ད། ཡིན་ན་ཞོར་ལ་རྒྱ་ནག་གཞུང་གིས་ཆབ་སྲིད་རྐང་བཙུགས་ཀྱི་དེ་འདྲའི་རྩ་མེད་བཏང་པ་དང་སོ་སོ་རང་ཉིད་ཀྱིས་བློས་བཏང་བྱས་བྱས་ཨ་ནི་རྩ་མེད་ཕྱིན་པ་ནི་རྩ་མེད་ཕྱིན་པ་གཅིག་པ་གཅིག་རྐྱང་རེད་བ། བྱས་ཙང་ངས་རྡ་རམ་ས་ལ་ཡིན་ན་ཕྱི་ལོགས་ཀྱི་མི་ཡིན་ན་འདྲ་ཆོས་དད་ཀྱི་ཨ་ནི་ཐོག་ནས་ཡིན་ན་འདྲ་ཆབ་སྲིད་ཐོག་ནས་ཡིན་ན་འདྲ་རྒྱ་ནག་ལམ་སང་སྐྱོན་བཙུགས་པ་དེ་ད་སོ་སོ་ཅིག་འགན་མ་འཁྱེར་པ་ནི་སོ་སོ་སྐྱིད་པོ་སྣང་བ་སྐྱིད་པོ་ཞིག་ཡོང་ཡག་གི་ཐབས་ལམ་མ་གཏོགས་དོན་དངོས་པོའི་གནས་ཚུལ་ལ་བོད་ཀྱི་ལོ་རྒྱུས་བོད་ཀྱི་མི་རིགས་ཀྱི་རིགས་རྒྱུན་ཨ་ནི་བོད་ཀྱི་ཅིག་མི་རིགས་ཀྱི་ཆེ་མཐོང་དང་འོ་དེ་ཚོ་རང་དབང་དང་ད་ཅིག་འགྲོ་བ་མིའི་ཐོབ་ཐང་ལ་སོགས་སྲུང་སྐྱོབ་བྱེད་ཡ་ལ་ཨ་ནི་ཅིག་ཁ་ཐུག་རང་དེ་ད་ཕན་ཐོགས་ག་ཚོད་ཡོད་ན་ངས་དེ་ང་དེ་ཆབ་སྲིད་སློབ་སྦྱོང་བྱེད་མཁན་མི་མ་རེད་བ། ངས་ཤེས་ཀྱི་མི་འདུག་ངས་འདི་ལ་སྣོན་པ་ཞིག་བྱས་ནས་ཞུ་ཆོག་ཅིག་དེ་རེད། ང་ཚོ་བོད་པའི་གི་མི་གི་གལ་ཏེ་ད་རེས་འདི་ལ་ད་ཆབ་སྲིད་བསམ་བློ་མ་བཏང་བྱས་ནས་ཨ་ནི་ཆོས་ལུགས་རང་གི་ཐོག་ནས་བསམ་བློ་བཏང་བྱས་རྒྱ་ནག་ལ་ཁོང་ཁྲོ་ཟ་ཡ་དང་ཅིག་ཇོ་བོ་དེ་ཡིས་ནི་མེ་སྐྱོན་ཤོར་བ་དེ་གིས་རྒྱ་ནག་གཞུང་གི་བདག་པོ་མ་བྱས་ད་ཅིག་བོད་ཀྱི་ཆོས་དེ་རྩ་མེད་བཏང་གི་ཡོད་ཟེར་དེ་ཡིན་པ་ཡིན་ན། དེ་བསམ་བློ་དེ་འདྲ་བཏང་ཆོག་གི་རེད། དད་པའི་སྒང་ནས་བྱེད་ཆོག་གི་རེད། ཡིན་ནའང་དེ་བོད་པའི་ཆོས་དེ་དངོས་གནས་སུ་བདག་པོ་རྒྱག་གི་ཡིན་ན་བོད་པའི་ཆོས་དེ་ད་ལྟ་ལྷ་སྐུ་ཞིག་སྒང་ལ་ནི་ཆགས་ཀྱི་ཡོད་མ་རེད། ལས་དེ་ཡོད་མ་རེད། ལགས་སོ་ལགས་སོ། ལྷ་སྐུ་དེ་མཚོན་དོན་མཚོན་བྱེད་ཅིག་རེད་ལ་ངས་དེ་དྲན་གསོ་ཞིག་བཏང་གི་ཡོད། ལགས་སོ་ཐུགས་རྗེ་ཆེ། ད་ལྟ་ཅི་རོ་བིན་གྱིས་མཐའ་སྡོམ་འདི་ཅིག་གསུང་རོགས་བྱས། ད་ལྟ་དེ་གོང་ལ་གསུངས་དེ་གཞུང་འབྲེལ་མ་ཡིན་པའི་གི་རྟོག་ཞིབ་ཚོགས་ཆུང་དེ་འདྲའི་བཏང་བྱས་ནས་ཞིབ་འཇུག་མང་པོ་བྱེད་དགོས་ཡ་གི་གནས་ཚུལ་དེ་འདྲ་ཅིག་ཆགས་ཡོད་རེད་གསུང་གི་འདུག་ད་ད་ལྟ་བཙན་བྱོལ་སྤྱི་ཚོགས་ནང་རེད། ཨ་ནི་བོད་མི་གི་ངོས་ནས་གི་ཅིག་རྒྱ་ནག་གཞུང་ལ་ཅིག་རྒྱུ་མཚན་ལྡན་པའི་གི་ཐོག་ནས་ད་དུང་དགོས་འདུན་བཏོན་ཡ་ག་རེ་འདྲ་པོ་ཅིག་ལྷག་ཡོད་རེད། བྱེད་དགོས་ཡ་ག་རེ་ལྷག་ཡོད་རེད། ད་ལྟ་ལྷ་ས་གཙུག་ལག་ཁང་གི་མེ་སྐྱོན་ཤོར་བའི་གི་དོན་རྐྱེན་དེ་དང་འབྲེལ་བའི་ཐོག་ལ། Well, I think we have to try and mobilize a kind of independent experts in China also, Chinese ones as well as foreign ones, to be allowed by Chinese government to go to Lhasa. We have to mobilize this kind of the idea of the expert who is not political to be able to go there to Lhasa. And I think some of those people in China have high enough connections to make that possible. So that's one thing. I think we also have to think. རེད། ད་འདི་གལ་ཆེ་ཤོས་གཅིག་དེ་ད་ལྟ་གཅིག་གི་རྒྱ་ནག་ནང་གི་ད་མཁས་དབང་ཞིབ་འཇུག་པ་དེ་འདྲ་ཡོད་རེད། ད་ནང་བཞིན་ད་རྒྱ་མི་མ་ཡིན་པའི་ཞིབ་འཇུག་པ་དེ་འདྲ་ཡོད་རེད། འདི་གས་ཚང་མ་གཅིག་གི་ཐུན་མོང་གི་ཚུར་རྡོག་སྒྲིལ་སྡོད་ཡ་ལས་འགུལ་ཞིག་སྤེལ་བྱས་ཁོང་ཚོ་བོད་ནང་ལོགས་ལ་ཨ་ནི་གཅིག་གི་འགྲོ་ཐུབ་ཡ་གང་ལྟར་གནས་ཚུལ་ཞིབ་དཔྱད་བྱེད་པར་འགྲོ་ཐུབ་ཡ་འདི་འདྲའི་ཐོག་ལ་ཡ་འབད་བརྩོན་ཅིག་བྱེད་དགོས་ཀྱི་རེད། ད་འདི་ད་ལྟ་གཅིག་གི་ཞིབ་འཇུག་མཁས་དབང་འདི་ཚོ་ཟེར་དུས་ཙམ་པ་དེ་ཆབ་སྲིད་དང་མ་འབྲེལ་བའི་ཐོག་ནས་ཁོང་ཚོའི་རིགས་འགའ་ཤས་ལ་ཡ་ཨ་ནི་དཔོན་རིགས་གང་ལྟར་ཡང་མཐོ་བོའི་ནང་ལོགས་ལ་ཡ་འབྲེལ་བ་ཡག་པོ་ཡོད་པ་དེ་འདྲ་ཡོད་རེད། ཡིན་དུས་ཙམ་པ་ཁོང་ཚོ་གཅིག་ཁག་ཅིག་བོད་ནང་འགྲོ་ཐུབ་ཡ་ལ་ཡ་འདིའི་ཐོག་ལ་ཡ་ལས་འགུལ་ཞིག་སྤེལ་དགོས་ཀྱི་རེད། འདི་ནས་གཅིག་ང་ཚོས་མ་བརྗེད་པ་བྱེད་དགོས་ཡ་གཅིག་དེ་ང་ཚོས་ད་ལྟ་གནས་ཚུལ་གསལ་པོ་ཤེས་ཀྱི་ཡོད་མ་རེད་དེ། གཅིག་གི་ཇོ་ཁང་ནང་ལོགས་ཀྱི་དགེ་འདུན་པ་ཚོས་གཅིག་གི་ ག་རེ་ཟེར་དགོས་རེད། ད་རྩ་ཆེའི་སྐུ་བརྙན་དེ་འདྲ་མང་པོ་ཞེ་པོ་ཅིག་ཕར་ཚུར་མེ་སྐྱོན་མ་བྱུང་བའི་ཆེད་དུ་ཨ་ནི་སྲུང་སྐྱོབ་བྱས་ཐུབ་ཡོད་ཀྱི་རེད། ཕར་ཚུར་གང་ལྟར་དབོར་བྱས་སྲུང་སྐྱོབ་བྱས་ཐུབ་ཡོད་ཀྱི་རེད། ཁོ་ཚོ་ད་ལྟའི་ཆ་ལ་ཡ་ཁོ་ཚོའི་གནས་སྟངས་དེ་དངོས་གནས་རང་ཅིག་གི་གནོན་ཤུགས་ཞེ་པོ་ཅིག་གི་འོག་ལ་ཡ་ཡོད་ཀྱི་རེད། ཁོ་ཚོ་ཅིག་རྒྱབ་སྐྱོར་གྱི་རྣམ་འགྱུར་བསྟན་ཐུབ་ཡ། ད་ག་ནང་བཞིན་གང་ལྟར་མཐའ་མ་མེ་དེ་བསད་ཐུབ་པ་བྱུང་བ་རེད། ཅིག་གི་ཤར་ཕྱོགས་ལ་ཡ་མེ་བྱུང་བ་དེ་གང་ལྟར་ཅིག་གི་ཇོ་ཁང་གི་གང་ལྟར་གཙུག་ལག་ཁང་ནུབ་ཕྱོགས་ལ་ཡ་ཅིག་གི་ནུབ་ངོས་ལ་ཡ་ཨ་ནི་མེ་སྐྱོན་མ་བྱུང་བ་བཟོ་ཐུབ་ཡོད་རེད། ད་མེ་ཅིག་གི་མེ་གསོད་རུ་ཁག་གིས་ཅིག་ཁོ་ཚོས་དེ་མེ་ལ་ཡ་གདོང་ལེན་བྱས་རེད། ཡིན་དུས་ཙམ་པ་ཁོ་ཚོ་ལ་རྒྱབ་སྐྱོར་གྱི་རྣམ་འགྱུར་བསྟན་ཐུབ་ཡ་ཅིག་གི་འདི་འདྲས་ཀྱི་བསམ་བློ་བཏང་དགོས་ཀྱི་རེད་ཟེར་དུ་གསུང་གི་འདུག། ད་དུང་རོ་བིན་གྱིས་དམིགས་བསལ་གསུང་ཡ་ཡོད་ན་ཅིག་གསུང་རོགས་བྱེད། ཨ་ནི་ང་ཚོའི་དུས་ཚོད་འདི་ཚང་ཤག། I want to make one point, which I think we're going to learn, all of us, that we have to look at information we get on social media and say, if I'm getting the same news or similar text, རེད། ད་ངས་མཐའ་སྡོམ་དེ་ལ་ཡ་ཅིག་ནན་པོ་བྱས་ཞུ་ཡ་དེ་ལ་ཡ་སྤྱི་ཚོགས་དྲ་ལམ་གྱི་སྒང་ནས་གནས་ཚུལ་ཐོན་ཡ་དེ་གས་དེ་ལ་ཡ་ང་ཚོས་ཡིད་གཟབ་ཞེ་པོ་ཅིག་བྱེད་དགོས་ཡ་ཡིན་པ་འདི་ད་ང་ཚོའི་ད་ལྟའི་གནས་ཚུལ་འདི་ནས་ང་ཚོས་ཤེས་རྟོགས་བྱུང་ཡོད་རེད། གལ་ཏེ་ཁྱེད་རང་གིས་སྤྱི་ཚོགས་དྲ་ལམ་བརྒྱུད་བྱས་མི་ངོ་མ་ཤེས་པ་10་ཨ་ནི་ཅིག་གི་པར་དང་ཅིག་ཡིག་གཅིག་པ་གཅིག་རྐྱང་བཏང་གི་འདུག་ན་ཧ་ལམ་གནས་ཚུལ་འདི་བདེན་པ་མིན་པ་ཅིག་ལ་ཡ་ངོས་འཛིན་བྱས་ཐུབ་ཀྱི་རེད། ཡིན་དུས་ཙམ་པ་འདིའི་ཐོག་ལ་ཡ་ཡིད་གཟབ་བྱེད་དགོས་ཀྱི་རེད། ཨ་ནི་ད་ལྟའི་ཅིག་གི་གནས་ཚུལ་གསལ་པོ་མེད་པའི་དུས་ཚོད་འདིའི་སྒང་ལ་ཡ་གང་ལྟར་ཁོ་རང་གི་རེ་བ་ལ་ཡ་ཨ་ནི་ཅིག་ལྷ་ས་གཙུག་ལག་ཁང་དང་ཇོ་ཁང་ལ་ཡ་ཨ་ནི་པ་དེ་ཤིན་ཏུ་ཚབས་ཆེ་བའི་ཨ་ནི་གནོད་སྐྱོན་བྱུང་མེད་པ་ལ་ཡ་ཡིད་ཆེས་བྱེད་ཀྱི་ཡོད། གང་ལྟར་ད་སེམས་ཁྲལ་ཆེན་པོ་བྱེད་ཡག་གི་དུས་ཚོད་ཅིག་རེད་ཅེས་གསུངས་འདུག། Okay, thank you very much, Robin. Thank you, all of you, for putting so much time and effort into this question. Thank you very much. ད་ལྟ་དེ་བསྟན་འཛིན་ཐོས་བསམ་ངས་མཐའ་མ་དྲི་བ་གཅིག་དེ་ལ་ད་ལྟ་ཅིག་ཡང་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་མང་པོ་ཅིག་གིས་ཡང་ཅིག་དཔྱད་བརྗོད་ག་རེ་བྱེད་དགོས་ཟེར་ན། སྤྱིར་བཏང་བོད་ཀྱི་དགོན་སྡེ་ཁག་ནང་ལ་རིག་དངོས་སྲུང་སྐྱོབ་སོགས་ཀྱི་མིང་ཐོག་ནས་ཨ་ནི་གཞུང་གི་ལས་བྱེད་པ་དང་སྤྱི་བདེ་མི་སྣ། ཉེན་རྟོག་པ། དྲག་ཆས་ཉེན་རྟོག་མེ་གསོད་དཔོན་དམག་ཟེར་བ་སོགས་དགོན་པ་གཅིག་བཅའ་སྡོད་བྱེད་ཀྱི་ཡོད་རེད། རྒྱུན་ལྡན་བོད་མིས་རྒྱ་གཞུང་ལ་ཞི་བའི་ངོ་རྒོལ་གྱི་ལས་འགུལ་སྤེལ་སྐབས་ད་གོང་གསལ་མི་སྣ་དེ་དག་ལ་དེ་མ་ཉིད་དུ་ཨ་ནི་ཐོན་ནས་ཞི་རྒོལ་བ་ཚོ་ལ་འཕྲལ་མ་རྡུང་རྡེག་འཇུ་བཟུང་བྱེད་ཐུབ་ཀྱི་ཡོད་རེད། ཨ་ནི་ཐེངས་འདིའི་མེ་སྐྱོན་ལ་གདོང་ལེན་བྱེད་སྟངས་འདི་ནི་ཨ་ནི་བསམ་ཡུལ་ལས་འདས་པ་བྱ་སྤྱོད་ཐ་ཤལ་ཞིག་རེད་ཟེར་ཡག་གི་ངོས་འཛིན་བྱེད་མཁན་དེ་འདྲ་ཅིག་འདུག། ད་ཡིན་ན་ཡང་ཡང་ཅིག་རོ་བིན་གྱིས་ཟེར་ན་མེ་སྐྱོན་ནི་དེ་ཚོ་ཡོང་བྱས་ནས་མེ་གསོད་ཐུབ་པ་དེ་ཡང་ཡག་པོ་ཅིག་རེད། ཁོ་རང་ཚོ་ལ་ངོས་འཛིན་བྱེད་དགོས་ཡ་རེད་ཟེར་གི་འདུག། དེ་གཉིས་ཐོག་ལ་ཁྱེད་ཀྱིས་ཡང་ཅིག་ལྟ་ཕྱོགས་དང་བཟུང་ཁ་ཅིག་ལངས་ཕྱོགས་དེ་ག་རེ་ཡིན། མཐའ་མའི་མཐའ་དོན་དེ་ཐོག་ལ་ཅིག་གསུང་རོགས་བྱེད། ལྷ་ས་གཙུག་ལག་ཁང་ལ་མེ་ཤོར་སོང་ཟེར་དུས་ཙམ་པ་ཇོ་སྐུ་ག་འདྲ་བྱས་སོང་། ད་དེ་ངའི་ཚོར་བ་རེད། ང་རང་དང་པོ་དེ་རེད། ཨ་ནི་ངས་གོ་བ་དང་ལམ་སང་ཇོ་སྐུ་ག་འདྲ་བྱས་ཡིན་ན་ཟེར་བའི་མི་ང་སྐད་ཆ་བཤད་མཁན་མི་དེ་ངའི་ཁ་ནང་ལ་ད་རང་ཤོར་སོང་། བསམ་བློ་མ་བཏང་ནས། ད་དེ་དེ་ཚོ་གི་བོད་པ་མང་པོ་ཞིག་གིས་དེ་ཇོ་སྐུ་ག་རེ་ཡིན་ཟེར་དེ་བསམ་བློ་བཏང་བསྡད་ཀྱི་ཡོད་རེད། དེ་ག་རེ་གསུང་གི་ཡོད་ན་དེ་ཆབ་སྲིད་བསམ་བློ་བཏང་གི་ཡོད་མ་རེད། ཨ་ནི་བོད་ཀྱི་དམིགས་བསལ་གྱི་རིག་གནས་ཟེར་ཡག་གི་བསམ་བློ་བཏང་གི་ཡོད་མ་རེད། བོད་ཀྱི་རིགས་རྒྱུན། མི་རིགས་ཀྱི་རིགས་རྒྱུན་དེ་བསམ་བློ་བཏང་གི་ཡོད་མ་རེད། བོད་ཀྱི་ད་ཅིག་མི་རིགས་ཀྱི་ཐོབ་ཐང་ཟེར་དེ་ཚོ་ཚང་མ་ལ་དམིགས་བསལ་གྱི་བསམ་བློ་བཏང་གི་ཡོད་མ་རེད། ད་གང་ཡིན་ན་ཁོ་ཆོས་དེ་བསམ་བློ་བཏང་གི་ཡོད་རེད། གཙོ་ཆེ་དེ་ཆོས་དང་ཀུན་ནས་བསླངས་བྱས། ཨ་ནི་བསམ་བློ་བཏང་སྟངས་དེ་དང་པོ་ཆོས་དམིགས་ནས་བསམ་བློ་བཏང་གི་ཡོད་རེད་བ། ད་ལྟ་ཆོས་དམིགས་ནས་བསམ་བློ་བཏང་དེ་ཨ་ནི་ཆོས་དད་ལྷག་པར་དུ་ནང་པ་ཞིག་ཡིན་པའི་ཆ་ནས་ན་དེ་ཡིན་དང་ཡིན་ཐང་ཆེན་འོས་པ་ཞིག་རེད། ཡིན་ན་ངའི་སྐབས་འདི་ལ་ད་ངས་གོང་གི་ཁྱེད་རང་གི་དེ་ལ་གླེང་གི་ངས་མ་བརྗེད་པའི་ཆ་ག་མི་བརྗེད་པའི་ཞུ་གི་མེད། ངས་ཡིན་ན་དེ་གི་དུས་ཚོད་རྩ་ཆེན་པོ་དེ་ངས་ལེན་བྱས་ངས་ག་རེ་ཞུ་སྙིང་འདོད་ཀྱི་ཡོད་ཟེར་ན། ང་ཚོ་བོད་ཀྱི་ད་ལྟ་ནས་ཤེས་ཡོན་པ་དེ་ཚོ་གི་ད་ལྟ་བྱང་དུ་ལྷག་པར་དུ་བྱང་དུ་གསར་འགྱུར་བརྒྱུད་ལམ་ཁག་གི་མི་ཚོ་ཡིན་པ་ཡིན་ན། འདི་གསར་འགྱུར་འདི་འདྲའི་གི་སྐབས་འདི་འདྲའི་ཞིག་ལ་ཨ་ནི་ཆོས་ལུགས་ཀྱི་ངོ་བོའི་གི་ཐོག་ནས་ཨ་ནི་དེ་བསམ་འཆར་བྲིས་མཁན་གྱི་མི་དེ་ཚོ་ལ་ཡང་ཅིག་ཤེས་བྱ་ཡོན་ཏན་ངོས་ནས་ཕར་དྲན་གསོ་བཏང་ཡ་དང་ཨ་ནི་འདི་གི་ངོ་སྤྲོད་བྱས་ཏེ་གལ་ཆེན་པོ་རེད། དཔེ་ཆ་བྱས་ན། ལགས་སོ། ཇོ་སྐུ་དེ་འདི་རྩ་ཆེན་པོ་རེད་ཟེར། ང་ཚོ་བོད་པའི་མང་ཆེ་གི་དེ་སངས་རྒྱས་རང་ལ་སེམས་དགོས་རེད། དེ་སངས་རྒྱས་རང་གི་འདུ་ཤེས་བཞག་པ་དང་སངས་རྒྱས་རང་ཡིན་པ་ནི་དེ་ངའི་ཁ་ས་རེད། དེ་སོང་ཙང་ཨ་ནི་དེ་སྒང་ལ་ཇོ་སྐུ་དེ་ད་ལྟ་བོད་པ་མང་ཆེ་གི་ག་རེ་ཡིན་ཟེར་ན་དེ་སྔ་མོ་གི་ད་གནའ་གཏམ་ཞིག་ཡོད་རེད་བ། གནའ་གཏམ་དེ་ཨ་ནི་དེ་དཔེར་དངོས་ཡོད་ཀྱི་གནས་ཚུལ་ལོ་རྒྱུས་སྒང་ལ་དངོས་གནས་བྱུང་བ་ནང་བཞིན་བྱས་ནས་ཟེར་གི་འདུག་བ། དེ་དངོས་གནས་སྒང་ལ་བྱུང་ཡོད་རེད་བྱུང་ཡོད་མ་རེད། ད་དེ་ཤེས་ཡོན་ལ་ཅིག་དོ་སྣང་ཡོད་བསྡད་པ་དང་ཨ་ནི་ལོ་རྒྱུས་ལ་དང་དངོས་ཡོད་ཀྱི་གནས་ཚུལ་ལ་བསམ་བློ་བཏང་མཁན་ཡིན་པ་ཡིན་ན་དེ་དོགས་པ་ཆེན་པོ་ཞིག་ལངས་དགོས་རེད། ངས་དེ་དད་པ་མ་བྱེད་ཟེར་གི་མ་རེད། ངས་དེ་དད་པ་བཞག་སྟངས་དེ་ལ་བསམ་བློ་བཏང་ནས་ངས་དད་པ་བཞག་དགོས་འདུག། དཔེ་ཆ་བྱས་ན་ད་ཡ། བོད་ཀྱི་ལོ་རྒྱུས་བྱས་པ་ཡིན་ན། དེ་རྒྱ་བཟའ་ཀོང་ཇོ་ནི་སྤྱི་ལོ་ནི་641གི་ལོ་ཨ་ནི་བོད་ལ་དེ་ནི་ཕེབས་པ་རེད་ཟེར་གོ། དེ་གི་ཇོ་སྐུ་དེ་ཕེབས་པ་རེད་ཟེར། ཨ་ནི་ཇོ་སྐུ་དེ་ཇོ་བོ་ཤཱཀྱ་མུ་ནེ་གིས་རང་ཉིད་ཀྱི་སྐུ་དེ་བཞེངས་པ་ཟེར་ན་འདྲ་བྱིན་རླབས་ཅན་ཅན་ནས་ནི་ཡོང་བཞག་པ་རེད། དེ་འདི་ དགུང་ལོ་13། དགུང་ལོ་13རེད་ག་12རེད་འོང་། དེ་ད་དེ་ཚང་མ་གནའ་དཔེ་འདྲ་མོ་རེད། དེ་ཐུན་མོང་གི་སྣང་ངོ་མ་རེད། དེ་མངོན་སུམ་ཚད་མ་གི་སྒང་ནས་འགྲེལ་བཤད་བྱེད་ས་འགྲོ་གི་མ་རེད། ལགས་སོ། ཐ་ན་ལགས་སོ། ཕྱོགས་གཅིག་ནས་རྗེས་དཔོག་ཚད་མ་གི་སྒང་ནས་ཚང་མ་འགྲེལ་བཤད་བྱེད་ས་འགྲོ་གི་མ་རེད། རྒྱུ་མཚན་གང་ཟེར་ན་དེ་རྒྱ་གར་ནས་མར་རྒྱ་ནག་ལ་ག་འདྲ་ཞིག་ཁྱེར་བ་རེད། རྒྱ་ནག་གི་ལོ་རྒྱུས་འདུག་གས། ཨ་ནི་རྒྱ་ནག་ནས་ཡར་བོད་ལ་གདན་འདྲེན་ཞུས་པ་ད་ལོ་རྒྱུས་ཡོད་པ་ཅིག་རྒྱ་ནག་ནས་གལ་སྲིད་ཁྱེར་བ་དེ་དངོས་གནས་རྒྱ་གར་གི་ཡིན་ན་རྒྱ་གར་གི་ས་གི་བཟོས་བཞག་པ་རེད། ཟངས་གི་བཟོས་བཞག་པ་རེད། ལྕགས་གི་བཟོས་བཞག་པ་རེད། དེ་ཟངས་ས་འདི་གསེར་ཡིན་ན། དེ་ཡིན་དངོས་གནས་ཡིན་མིན་དེ་ཇོ་སྐུ་སྒང་ནས་ཏོག་ཙམ་མར་བཀོག་བྱས་ཏེ་ཨ་ནི་ཚན་རིག་པ་གི་དེ་གང་ཟག་འཕྲུལ་ཆས་གང་ཅིག་བརྟག་དཔྱད་བྱས་ཏེ་དེ་རྒྱ་གར་གྱི་ས་རེད་མ་རེད། ལགས་སོ་ལགས་སོ། དེ་འོ་དེ་ཚང་མ་ཅིག་ངས་ཤེས་ཡོན་པ་ཚོ་གིས་དེ་དོ་སྣང་བྱས་ནས་དེའི་སྐོར་ལ་བསམ་བློ་བཏང་ན་ནི་ད་རེས་གོ་སྐབས་འདི་ཡང་སློབ་སྦྱོང་བྱེད་གོ་སྐབས་ཅིག་རེད་བསམ་གི། དེ་ལ་དད་པ་བྱེད་སྟངས་དེ་ཡང་ཡག་རུ་འགྲོ་གི་རེད་བསམ་གི། ཐུགས་རྗེ་ཆེ། དེ་རིང་ང་ཚོའི་ཁ་བའི་གྲོས་ར་གི་ལེ་ཚན་ནང་ལྷ་སའི་གཙུག་ལག་ཁང་གི་མེ་སྐྱོན་སྐོར་ལ་ད་ཕྱི་ཕྱོགས་ནས་གནས་ཚུལ་ཇི་ཙམ་ཤེས་རྟོགས་ཡོད་མེད་དང་ཨ་ནི་རྒྱ་ནག་གཞུང་གི་གནས་ཚུལ་སྦས་སྐུང་བྱས་ཡོད་མེད་ཀྱི་སྐོར་ལ་ཨ་ནི་གླེང་བ་ཡིན། དེ་རིང་ང་ཚོའི་སྐུ་མགྲོན། དེ་ཐོག་ལ་གནད་དོན་དབྱེ་ཞིབ་བྱེད་མཁན་སྐུ་མགྲོན་གཅིག་དེ་ད་ལྟ་ཁོ་ལོམ་པི་ཡ་གཙུག་ལག་སློབ་གྲྭ་ཆེན་མོའི་བོད་དོན་ཉམས་ཞིབ་པ་རོ་བི་བྷར་ནེཊ་ལགས་དང་ཨ་རིའི་ཝི་ཇི་ནི་ཡ་གཙུག་ལག་སློབ་གྲྭ་ཆེན་མོའི་དགེ་རྒན་དང་བོད་དོན་ཉམས་ཞིབ་པ་བསྟན་འཛིན་ཐོས་བསམ་ལགས་ཡིན། དེ་ནང་བཞིན་ད་ལྟ་བོད་ཀྱི་སྡེ་སྲིད་ཀྱི་འགན་འཛིན་བཀའ་འདྲི་བློ་གྲོས་ལགས་ཨ་ནི་ང་ཚོས་སྐད་སྒྱུར་བྱས་ནས་བྱུང་བ་རེད། ཨ་ནི་རྣམ་པ་ཚང་མ་དེ་ང་ཚོའི་ལས་རིམ་ནང་ཞུགས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། རྡོ་རྗེ་དགྲ་འདུལ་ལགས། དེ་རིང་གི་ལེ་ཚན་འདི་གཙོ་སྐྱོང་བྱེད་མཁན་ང་རྡོ་རྗེ་དགྲ་འདུལ་དང་འཕྲིན་གཏོང་ལག་རྩལ་བ་ཚེ་རིང་གཡུ་སྒྲོན་ལགས་ཡིན། ཁྱེད་ལྟ་བདེ་མོ་བྱུང་། ཁམས་སྐད་སྡེ་ཚན་གྱི་གཙོ་འཛིན་རྒན།